སྒོ་ནས་ཡིན་ན་དཔེའི་སྒོ་ནས་ཚ་ལྟ་བུ་ཟེར་གྱི་ལ་སོགས་པ་ནི། ལ་སོགས་པའི་གི་ད་ཉེ་སྙིང་བཤད་ལ་རེད། དེ་ཚོ་གནས་སྐབས་སུ་ཡང་ཚིགས་བཅད་22་པོ་འདི་ཚོ་ཐམས་ཅད་དེ་ནི་མདོ་སྡེ་རྒྱན་ལ་སོགས་འདི་ཚོ་གནས་སྐབས་སུ་བྱང་སེམས་ཀྱི་རྒྱུད་ལ་ཆོས་འབྱུང་བཞག་པའི་སྒོ་ནས་ད་ལྟ་ཀུན་མཁྱེན་ད་ལྟ་བཤད་དུ་ཡོད་རེད་ཟེར། དེ་བཞིན་དུ་སེམས་བསྐྱེད་22་པོ་འདི་ཚོ་གི་ས་མཚམས་འཇོག་པའི་གི་ཚེ་ན་རིམ་པ་བཞིན་དུ་དེ་ནི་ད་ལྟ་ལས་དང་པོ་པོ་ས་ནས་བཟུང་སྟེ་ཟེར་འོང་དུས་ཚོགས་སྦྱོར་གཉིས་ཀྱི་ཚོགས་ལམ་ནས་བཟུང་སྟེ་སངས་རྒྱས་ཀྱི་ས་ཡི་བར་དུ་སེམས་བསྐྱེད་འདི་22་པོ་འདི་ཐམས་ཅད་དེ་ནི་རིམ་པ་བཞིན་དུ་ས་མཚམས་འཇོག་འགྲོ་རྒྱུ་ཡོད་ལེ་རེད། ད་སྐབས་འདིའི་གནས་སྐབས་སུ་ནི་དེའི་སྒོ་ནས་དེ་ཡོད་པ་ཙམ་ཞིག་མ་གཏོགས་པ་ས་མཚམས་ལ་སོགས་པ་དེ་རྒྱས་པར་མི་བསྟན་པ་ལྟ་བུ་ཞིག་རེད་དེ། དེ་ད་ལྟ་ས་མཚམས་འདི་ཚོ་དེ་ནི་ད་ལྟ་ཚོགས་ལམ་ནས་བཟུང་སྟེ་སངས་རྒྱས་ས་ཡི་བར་དུ་འཇོག་ཚུལ། དེ་བཞིན་དུ་སངས་རྒྱས་ཀྱི་ས་ལ་དེ་ནི་སེམས་བསྐྱེད་22་པོ་ཐམས་ཅད་རྩ་ནས་ཡོད་མ་རེད་ཞེས་པའི་སྒོ་ནས་འགའ་རེ་གིས་བཤད་འདི་འདྲ་པོ་དེ་ཡང་སངས་རྒྱས་ས་ལ་སེམས་བསྐྱེད་ཡོད་ལེ་རེད་ཟེར་ལ་སོགས་པའི་སྒོ་ནས་དེ་འདྲའི་འདྲ་བརྗོད་ཡ་བཤད་རེད་དེ། ཡིན་ན་ཡང་རང་ལུགས་ཀྱི་དབང་དུ་བྱས་ན་ས་ལྟ་བུ་སེམས་བསྐྱེད་མ་ཡིན་པའི་གི་སེམས་བསྐྱེད་ཅིག་ཡོད་མ་རེད་ཞེས་པའི་ཀུན་མཁྱེན་བླ་མའི་གིས་གསུངས་ཡོད་ནི་རེད། དེ་བྱས་འོང་དེ་འདི་ཚོ་ཡང་ས་མཚམས་འདི་ཚོ་ཡང་ཁོ་རང་གཙོ་ཆེའི་དབང་དུ་བྱས་ནས་བཞག་པ་རེད་མ་གཏོགས་པ། དེ་ནས་ད་ལྟ་སེམས་བསྐྱེད་22་པོ་འདི་ཚོ་གི་ས་མཚམས་བཞག་ཐོག་ལྟར་དུ་དེ་ཚོ་དེ་ན་ཡོད་ཀྱི་དེ་ནས་གཞན་ན་མེད་པ་ལྟ་བུ་ཅིག་མ་རེད་ཞེས་པའི་སྒོ་ནས་འབུལ་ལ་ཟབ་མོ་ནས་སྐབས་སུ་ཚུར་འབྱུང་བ་ལྟ་བུ་རེད། དེ་ནས་ད་ལྟ་ས་ལྟ་བུ་སེམས་བསྐྱེད་ཟེར་དགོས་པའི་རྒྱུ་མཚན་དེ་ས་ཟེར་གྱི་དེ་སྦྱོར་བ་དང་མི་སྦྱོར་བའི་ཡོན་ཏན་ཐམས་ཅད་ཀྱི་རྟེན་བྱས་སུ་ཡོད་རེད། དེ་ནང་བཞིན་བྱས་ནས་འདི་སེམས་བསྐྱེད་དེ་ནི་སྦྱོར་ཡོན་ཏན་ཐམས་ཅད་ཀྱི་རྟེན་བྱས་ནས་རེད་ཞེས་པའི་སྒོ་ནས་ཆོས་མཐུན་གྱི་སྒོ་ནས་ཟེར་ན་འདྲ་སྟེ། ད་དེའི་སྒོ་ནས་དཔེ་སྒོ་ནས་བཞག་སོང་བ་ལྟ་བུ་དེ་འདྲའི་ནང་བཞིན་རེད་འདོད་རེད་དེ། དཔེའི་སྒོ་ནས་ས་ལྟ་བུ་སེམས་བསྐྱེད་ལ་སོགས་པ་22། གྲངས་ཀྱི་སྒོ་ནས་འདུན་པ་དང་ལྡན་པའི་སེམས་བསྐྱེད་ལ་སོགས་པ་22་ཟེར་འོང་དེ། ད་འདུན་པའི་སེམས་བསྐྱེད་ཟེར་འོང་དེ། ཁོ་རང་གི་འཁོར་དུ་ལ་དེ་ནས་ད་ལྟ་འདུན་པ་དང་མཚུངས་ལྡན་དུ་འགྲོ་འོང་དེ། དེ་གྲངས་འདུན་པ་དང་མཚུངས་ལྡན་གྱི་སེམས་བསྐྱེད་ཅེས་པ་ལ་སོགས་པའི་སྒོ་ནས་དེ་འདྲའི་སྒོ་ནས་འཇུག་པ་སེམས་བསྐྱེད་ལ་སོགས་པ་22། དེའི་དོན་དུ་ཆོས་མཐུན་གྱི་སྒོ་ནས་ད་བཤད་ནུས་ཀྱི་དེ་ཁོ་རང་གཅིག་པ་རེད་ཅེས་རེད་དེ། ཡིན་ན་ཡང་གྲངས་སྒོ་ནས་བཞག་ནས་ཀྱི་དཔེའི་སྒོ་ནས་བཞག་ནས་ཀྱི་དང་ཆོས་མཐུན་གྱི་སྒོ་ནས་བཞག་པ་ལ་སོགས་པ་འདྲའི་སྒོ་ནས་བཞག་ཆོས་མཐུན་གྱི་སྒོ་ནས་ཆོས་དཀར་པོ་ཐམས་ཅད་གཞིར་གྱུར་པའི་སེམས་བསྐྱེད་ལ་སོགས་པ་22་དེ་འདི་ཐམས་ཅད་མདོ་གཅིག་སྒོ་ནས་ཕྱེ་བ་ཡིན་མ་གཏོགས་པ། དེ་ནི་དོན་དག་ནི་གཅིག་པ་ཡིན་ནོ་ཞེས་བྱ་བ་ལ་སོགས་པའི་སྒོ་ནས། དེ་གའི་ཐེག་ཆེན་སེམས་བསྐྱེད་དེ་གསུངས་པ་རེད། ད་གཉིས་པ་གདམས་ངག་ད་དེ་སེམས་བསྐྱེད་པ་ན་ཡང་དག་རྫོགས་པའི་བྱང་ཆུབ་དང་། ཡང་དག་རྫོགས་པའི་བྱང་ཆུབ་འདི། སེམས་བསྐྱེད་པ་ན་ཡང་དག་རྫོགས་པའི་བྱང་ཆུབ་ནི་མ་རེད་གོ། སེམས་བསྐྱེད་པ་ན་གདམས་ངག་དང་། ངེས་འབྱིན་ཡན་ལག་རྣམ་བཞི་དང་། སྒྲུབ་པ་ཡོན་ཏན་བསྟན་བཅོས་དང་། སྤྱོད་ཡུལ་དང་རང་བཞིན་དང་། ཉམས་པ་དང་ནོར་ཆེན་དང་། གོ་ཆ་གཉིས་པའི་བྱ་བ་དང་། བསོད་ནམས་ངེས་པར་འབྱུང་། ཐེག་པའི་རྣམ་ཀུན་མཁྱེན་པ་ཉིད་ཞེས་པའི་སྒོ་ནས་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་གི་ཡོད་པའི་ནང་ནས་དེ་སེམས་བསྐྱེད་དུ་གསུངས་པ་ཟིན་པ་རེད། ད་གཉིས་པ་མཚོན་བྱེད་ཀྱི་ཆོས་གཉིས་པ་ཟེར་དུས་དེ་ལས། མཚོན་བྱེད་ཀྱི་ཆོས་གཉིས་པ་གདམས་ངག་བཤད་པ་དེ་ལ་ཡང་། དེ་ལ་ཡང་སྤྱིར་གདམས་ངག་ཙམ་གྱི་མཚན་ཉིད་ནི། འབྲས་བུ་བདེ་བླག་ཏུ་ཐོབ་པའི་ཐབས་སྟོན་པར་བྱེད་པའི་གི་གདམས་ངག་ཟེར་གི་ན་འདི་ལྟར་ངག་ཞིག་ལ། དེ་འདི་ལྟར་གདམས་ངག་ཟེར་འཇོག་དགོས་ལེ་རེད་ཟེར། འབྲས་བུ་བདེ་བླག་ཏུ་ཐོབ་པའི་ཐབས་སྟོན་པར་བྱེད་པའི་གདམས་ངག་དེ་འགའ་རེ་གིས་འདི་གདམས་ངག་ཡིན་ན་ངག་ཡིན་པས་ཁྱབ་མ་རེད། བརྗོད་བྱ་བསྟན་བཅོས་གདམས་ངག་དེ་ཡང་ངག་རེད་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཞིག་བཤད་ལེ་རེད་དེ། དེ་མི་འཐད་ཞེས་པའི་སྒོ་ནས་ཡིན་ད་རང་ན་རང་ས་ནས་ག་ཚོད་འགའ་རེ་མང་པོ་ཞིག་ནང་དུ་གདམས་ངག་ཡིན་ན་ངག་ཡིན་དགོས་ཞེས་པའི་སྒོ་ནས་དེ་འདྲ་གསུངས་རེད། དེ་ལ་ཡིན་ན་མངོན་མཐོའི་གི་གདམས་ངག་དང་ངེས་ལེགས་ཀྱི་གདམས་ངག་རྣམ་པ་གཉིས། དང་པོ་མཚན་ཉིད་ནི། འཁོར་བའི་བདེ་འབྲས་ཙམ་བདེ་བླག་ཏུ་ཐོབ་པའི་ཐབས་སྟོན་པར་བྱེད་པའི་གི་ངག་ཞིག་ལ། དེ་ནི་ད་ལྟ་དེ་ནི་མངོན་མཐོའི་གི་གདམས་ངག་ཞེས་བྱ་དགོས་ཤིང་། གཉིས་པ་ངེས་ལེགས་ཀྱི་གདམས་ངག་ལ་མཚན་ཉིད་ནི། བྱང་ཆུབ་སེམས་དཔའི་གོ་རིམ་བདེ་བླག་ཏུ་ཐོབ་པའི་ཐབས་སྟོན་པར་བྱེད་པའི་ངག་འདི་ཚོ་ཚང་མ་ཐམས་ཅད་སེམས་བསྐྱེད་པ་ལ་གདམས་ངག་དང་ཞེས་པའི་གནས་སྐབས་ཀྱི་དངོས་བསྟན་གྱི་གདམས་ངག་རེད་ཡོད་མ་རེད། སྤྱིར་བཏང་གི་གདམས་ངག་དེ་ལ་ནང་ཡིན་ཡང་དེ་འདྲ་ཞིག་རེད་མ་གཏོགས། དེ་གནས་སྐབས་ཀྱི་དངོས་བསྟན་གྱི་གདམས་ངག་ཡིན་ན་ཤེར་ཕྱིན་གྱི་མདོ་ཚིག་རྐྱང་རྐྱང་ལ་བཞག་བསྡད་རེད། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་གདམས་ངག་ཐེག་ཆེན་ཐུན་མོང་མ་ཡིན་པའི་གི་གདམས་ངག་དེ་ལ་ཡང་སྤྱིར་བཏང་གི་བཀའ་དང་བསྟན་བཅོས་རྣམ་པ་གཉིས་ཡོད་རེད། དེ་དག་ནང་ནས་བཀའ་དེ་ལ་ཡང་སྤྱིར་བཏང་གི་ནི་ཤེར་ཕྱིན་གྱི་མདོ་ཡིན་པ་དང་མ་ཡིན་པ་དེ་མང་པོ་ཞིག་ཡོད་རེད། དེ་ཤེར་ཕྱིན་གྱི་མདོ་ཡིན་པ་ཞེས་པ་ལྟ་བུ་ཅིག་བཞག་འགྲོ་ལེ་རེད་དེ། དེ་ནི་ད་ལྟ་ངེས་ལེགས་ཀྱི་གདམས་ངག་འོག་ནས་བྱང་ཆུབ་སེམས་དཔའི་གོ་རིམ་བདེ་བླག་ཏུ་ཐོབ་པའི་ཐབས་སྟོན་པར་བྱེད་པའི་ངག་དེ་ལ་ཡིན་ན་ཐེག་ཆེན་གྱི་གདམས་ངག་དང་ཐེག་དམན་གྱི་གདམས་ངག་གཉིས་ཡོད་པ་ལས་དང་པོ་མཚན་ཉིད་ནི། ད་བསམ་བློ་གཅིག་བཏང་འོང་དེ་ཤེར་ཕྱིན་གྱི་མདོ་ལྟ་བུ་དེ་གནས་སྐབས་སུ་དེ་ནི་ད་ལྟ་ཐེག་དམན་གྱི་དེ་ནི་བྱང་ཆུབ་བདེ་བླག་ཏུ་ཐོབ་པའི་ཐབས་སྟོན་པའི་ཐབས་སྟོན་ཡང་བསྟན་ཡོད་རེད། ཐེག་ཆེན་གྱི་བསྟན་ཡང་བསྟན་ལེ་རེད་སྙམ་པ་ལ་སོགས་འདྲ་པོ་དང་། དབུ་མ་འཇུག་པའི་གནས་སྐབས་ལྟ་བུ་བསམ་བློ་གཏོང་འོང་ན་དེ་ནི་ཐེག་པ་གསུམ་ཆར་གྱི་དེ་ནི་ད་ལྟ་འདི་ད་ལྟ་མངོན་མཐོ་ཟེར་གི་ན་འདྲ་དེ་ངེས་ལེགས་བདེ་བླག་ཏུ་ཐོབ་པའི་ཐབས་སྟོན་པར་བྱེད་པའི་ངག་རེད་དེ་རེད་དེ། དེ་ནི་ད་ལྟ་ངེས་ལེགས་ཀྱི་གདམས་ངག་ད་ལྟ་རེད་དེ་རེད། དེ་དག་གི་ནང་ནས་དེ་ནི་ད་ལྟ་ཐེག་ཆེན་གྱི་གདམས་ངག་ཐེག་དམན་གདམས་ངག་ག་འདྲ་ཡིན་དགོས་རེད་ཟེར་ན། དེ་འདི་དེ་ནི་ཅིག་འགལ་བ་ཅིག་ཨེ་ཡོད་ན་སྙམ་པ་ལྟ་བུ་ཅིག་རེད་དེ། ད་ལྟ་བསམ་བློ་གཏོང་ཞིག་བྱང་ཆུབ་སེམས་དཔའི་གོ་རིམ་བདེ་བླག་ཏུ་ཐོབ་པའི་ཐབས་སྟོན་པར་བྱེད་པའི་ངག་ད་དེ་ནི་སྤྱིར་བཏང་གི་ཞིག་ནི་ངེས་ལེགས་ཀྱི་གདམས་ངག་དེ་རེད། དེ་ལ་ཡིན་ན་ཐེག་ཆེན་གྱི་གདམས་ངག་ཐེག་དམན་གྱི་གདམས་ངག་དང་ཐེག་ཆེན་གྱི་གདམས་ངག་རྣམ་པ་གཉིས། དང་པོ་མཚན་ཉིད་ནི། གདུལ་བྱ་ཐེག་དམན་གྱི་རིགས་ཅན་ལ་ཐེག་དམན་གྱི་དེ་ལ་བྱང་ཆུབ་ཏུ། གདུལ་བྱ་ཐེག་དམན་གྱི་རིགས་ཅན་ལ་ཐེག་དམན་གྱི་བྱང་ཆུབ་བདེ་བླག་ཏུ་ཐོབ་པའི་ཐབས་སྟོན་པར་བྱེད་པའི་ངག་ཟེར་ཚར་འོང་དེ། དབུ་མ་འཇུག་པ་ལྟ་བུ་ཡིན་ན་དེ་སྤྱིར་བཏང་ནས་ཕར་བསམ་བློ་གཏོང་འོང་དེ་དེ་ཨེ་རེད་མི་རེད་ཟེར་ན་རེད་གསུངས་པ་ནང་བཞིན་རེད། ཡང་ཕྱི་མའི་མཚན་ཉིད་འཇོག་པའི་ཚེ་ན་གདུལ་བྱ་ཐེག་ཆེན་གྱི་རིགས་ཅན་ལ་ཐེག་ཆེན་གྱི་དེ་ལ་བྱང་ཆུབ་བདེ་བླག་ཏུ་ཐོབ་པའི་ཐབས་སྟོན་པར་བྱེད་པའི་ངག་ཨེ་མིན་ཟེར་ན་དེ་ཡང་ཡོད་དེ་བ་ལྟ་བུའི་སྒོ་ནས་དེ་རྣམ་པ་གཉིས་པོ་དེ་གཞི་མཐུན་ཡོད་ལེ་བཟོ་ན་འདྲ་ཅིག་བྱས་ནས་ཕར་དེ་གཞི་མཐུན་ཡོད་ཟེར་ན་ཁོ་རང་ལྡོག་གཅིག་སྒོ་ནས་ཕར་སོ་སོ་ཕྱེ་བ་རེད་ཞེས་པའི་སྒོ་ནས་གསུངས་ལེ་རེད་ལ། འོན་ཀྱང་མངོན་རྟོགས་རྒྱན་ལྟ་བུ་ཡིན་ན་ཐེག་དམན་གྱི་དེ་ལ་བྱང་ཆུབ་ཐེག་དམན་བྱང་ཆུབ་བདེ་བླག་ཏུ་ཐོབ་ཐུབ་པའི་ཐབས་བྱེད་པའི་ངག་ཨེ་མིན་ཟེར་ན་དེ་ཡིན་ཟེར་དང་འདྲ་ཅིག་ཨེ་ཡོད་ན་སྙམ་པ་ལྟ་བུ་རེད། མངོན་རྟོགས་རྒྱན་གྱི་གནས་སྐབས་སུ་ཐེག་དམན་གྱི་ལམ་རིམ་དུ་སོགས་དང་དངོས་བསྟན་བྱས་ནས་བརྗོད་བྱའི་གཙོ་བོ་བྱས་ནས་བསྟན་འོང་ཚུལ་ཡོད་མ་རེད་ཚར་འོང་དེ། དེ་བདེ་བླག་ཏུ་ཐོབ་ཐུབ་པའི་ཐབས་བྱེད་པའི་ངག་རེད་ཟེར་ན་ཡང་ད་དེ་དག་ཅིག་རེད། ཟེར་ན་འདྲ་ཅིག་རེད་དེ་གི་ལས། ཐེག་ཆེན་གྱི་གདམས་ངག་དང་ཐེག་དམན་གྱི་བྱང་ཆུབ་རྣམ་པ་གཉིས་ཀ་བདེ་བླག་ཏུ་ཐོབ་ཐུབ་ཐབས་བྱེད་པའི་ངག་མདོ་ཅིག་ཡོད་ན་བསྟན་བཅོས་ཅིག་ཡོད་ན་ད་ནི་སོང་ཚང་མ་དང་ཐེག་ཆེན་གྱི་གདམས་ངག་ཡང་རེད། ཐེག་དམན་གྱི་གདམས་ངག་ཡང་རེད་ཞེས་པའི་སྒོ་ནས་ཟེར་དགོས་ལེ་ཨེ་ཡོད་ཟེར་ན་འདྲ་ཅིག་རེད་དེ་ལས་རེད་དེ་ཐོབ་ཐབས་རྣམ་པ་བྱེད་པའི་ངག་ སྐབས་འདིར་བསྟན་གྱི་གདམས་ངག་ལ་མཚན་ཉིད་དང་དབྱེ་བ། གདུལ་བྱ་ཡུལ་གྱི་རྣམ་གཞག་དང་བཅས་ནས་རྣམ་པ་གསུམ་ཡོད་པ་ལས་དང་པོ་ནི། གདུལ་བྱ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་ལ་རྣམ་མཁྱེན་སྒྲུབ་པའི་ཆེད་དུ་ཡུལ་གཅིག་པུ་གང་རུང་ཉམས་སུ་ལེན་ཚུལ་སྟོན་པའི་ཁྲིད་ཀྱི་མདོ་ཚིག་ཅེས་པ་ལྟ་བུ་དེ་ཟེར། གདུལ་བྱ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་ལ། རྣམ་མཁྱེན་སྒྲུབ་པའི་ཆེད་དུ་ཡུལ་གཅིག་པུ་གང་རུང་ཉམས་སུ་ལེན་ཚུལ་སྟོན་པའི་ཁྲིད་ཀྱི་མདོ་ཚིག་ཅེས་པ་ལྟ་བུ་དེ་འདྲའི་གསུངས་པ་རེད། འདི་འདྲའི་གི་ཁྲིད་ཀྱི་མདོ་ཚིག་ཉན་པ་དེ། གདུལ་བྱ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་ཞིག་ཡིན་ཨེ་དགོས་མི་དགོས་ཟེར་འོང་ན། དེ་ལ་ཡང་ཀུན་མཁྱེན་བླ་མས་དགག་སྒྲུབ་མང་པོ་བྱས་ཡོད་རེད། འགའ་རེ་གིས་འདི། ཁྲིད་ཀྱི་མདོ་ཚིག་ཟེར་གྱི་སྐབས་འདི་གདམས་ངག་10་ཞིག་ཡིན་རེད། གདམས་ངག་10་པོ་དེ་ཉན་པའི་གང་ཟག་ཡིན་ན། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་ཞིག་དགོས་ལེ་རེད་ཞེས་པའི་སྒོ་ནས་དེ་འདྲ་ཞིག་ཡོད་རེད་དེ། ཡིན་ན་ཡང་ཁྲིད་ཀྱི་མདོ་ཚིག་ཟེར་གྱི་འདི་གདམས་ངག་ཉན་དུས་པོ་དེ་ལམ་མ་ཞུགས་ནས་བཟུང་སྟེ། དེ་ནས་ད་ལྟ་ས་10་འདའ་བ་དེ་ལ་དེ་ནས་ད་དེ་འདྲ་གི་གདམས་ངག་ཉན་པ་དེ་ཡོད་ཞེས་པའི་སྒོ་ནས་སྐྱེ་ཡོད་རེད་དེ། མཐའ་གཅིག་ཏུ་དེ་ནས་སེམས་བསྐྱེད་པའི་གང་ཟག་ཞིག་དགོས་པའི་ཆ་ཡོད་མ་རེད་ཟེར། འོན་ཀྱང་འདིའི་གནས་སྐབས་སུ་གདམས་ངག་10་བཤད་ཡོད་རེད་དེ། ཐོག་མར་རང་གི་རྒྱུད་ལ། ད་འདི་སེམས་བསྐྱེད་པ་ལ་གདམས་ངག་དང་ཞེས་པའི་སྒོ་ནས་རིམ་པ་བཞིན་དུ་ཚུར་བཤད་འོང་དུས་ལ། དེ་ནས་སེམས་བསྐྱེད་འོང་དུས་གདམས་ངག་བསྟན་པའི་རྒྱུ་མཚན་ལ་སོགས་པ་བཤད་འོང་དུས་སེམས་བསྐྱེད་ཀྱི་གནས་སྐབས་སུ་དམིགས་པ་བྱང་ཆུབ་དང་གཞན་དོན་རྣམ་པ་གཉིས་པོ་དེ་སྒྲུབ་དགོས་ན། དེ་ནས་རང་གིས་ད་དེ་ནས་ཁྲིད་ཀྱི་མདོ་དེ་སོགས་དེ་ཉམས་སུ་ལེན་དགོས་ལེ་རེད་སྙམ་པའི་སྒོ་ནས་ཐེག་ཆེན་གྱི་སེམས་བསྐྱེད་ཀྱི་རྒྱུད་ལ་སྐྱེས་ཚར་ཏེ། དེའི་འོག་ཏུ་ད་གང་ཟག་ལམ་ལ་རིམ་པ་བཞིན་དུ་འཇུག་པའི་འོག་དེ་གང་ཟག་ཅིག་ཡིན་པའི་དབང་དུ་བྱས་ན་དེ་འདྲའི་གང་ཟག་གི་རྒྱུད་ལ། དེ་ནས་རེད་ཟེར་བ་ལ། དེ་ནས་ང་རང་ཚོ་བསམ་བློ་གཏོང་འོང་ན། དེ་ནས་ད་ལྟ་ད་ང་རང་ཚོ་ཟེར་ན་ད་ནི་དམ་བཅའ་ཅིག་ཟེར་རྒྱུ་ཡོད་ཅིག་གིས་དེ། འདི་ཚོ་ཚང་མ་ཐམས་ཅད་ཁོ་རང་ཕར་བཤད་སྒྲུབ་འདྲ་ཅིག་སྒོ་ནས་སྒྲུང་གཏམ་བཟོ་ལྟ་འདྲ་ཞིག་ཡིན་མ་གཏོགས་པ། དེ་ནས་ཉམས་སུ་མི་ལེན་པ་ཐམས་ཅད་ལ་དེ་ནས་ང་རང་ཚོ་ལ་དེ་མེད་ལེ་རེད་ལེ། མ་གཏོགས་པ་དེ་ནས་རྒྱུད་ལ་བཞག་ནས་དེ་ནས་ཤེས་འདོད་མི་ཅིག་ཡིན་ན་དེ་ཚོ་ཚུར་ཤེས་འོང་སྟེ། སེམས་བསྐྱེད་དེ་ཚུར་བསྟན་པའི་གནས་སྐབས་སུ་སེམས་བསྐྱེད་ཀྱི་གནས་སྐབས་སུ་དམིགས་པ་བྱང་ཆུབ་དང་གཞན་དོན་རྣམ་པ་གཉིས་པོ་དེ་ཚུར་བསྟན་པའི་སྒོ་ནས་སེམས་བསྐྱེད་ཚུར་བསྟན་ཚར་ཏེ་རང་གི་རྒྱུད་ལ་སེམས་བསྐྱེད་རྣལ་མ་ཞིག་བཅོས་མ་མ་ཡིན་པ་གི་ཐེག་པ་ཆེན་པོའི་སེམས་བསྐྱེད་ཅིག་སྐྱེས། ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེས་པའི་གནས་སྐབས་སུ་སེམས་བསྐྱེད་བཅོས་མ་མ་ཡིན་པ་དེ་དམིགས་པ་བྱང་ཆུབ་དང་གཞན་དོན་རྣམ་པ་གཉིས་པོ་དེ་སྒྲུབ་དགོས་ལེ་རེད། དེ་འདྲའི་དེ་སྒྲུབ་དགོས་ན། དེ་ནས་ད་ལྟ་ཤེར་ཕྱིན་གྱི་མདོ་དེ་ལ་ཐོས་བསམ་བྱེད་དགོས་ལེ་རེད་ཟེར་དགོས་ལེ་རེད་དེ། དེ་ད་ལྟ་ཤེར་ཕྱིན་གྱི་མདོ་ཚིག་ཉན་པ་དེ་ཚུར་འབྱུང་ལེ་རེད་ཟེར། ཤེར་ཕྱིན་གྱི་མདོ་ཡི་གནས་སྐབས་སུ་དེ་ད་དེ་ནས་ཡུལ་གཅིག་པོ་ཉམས་སུ་ལེན་ཚུལ་བསྟན་པའི་གཏན་ཚིགས་ཀྱིས་ཚུར་བསྟན་ལེ་རེད་ཞེས་པ་ལྟ་བུ་ཅིག་ད་ལྟ་གསུངས་འགྲོ་ལེ་རེད་དེ། གདུལ་བྱ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་ལ་རྣམ་མཁྱེན་སྒྲུབ་པའི་ཆེད་དུ་ཡུལ་གཅིག་པོ་གང་རུང་ཉམས་སུ་ལེན་ཚུལ་བསྟན་པའི་ཁྲིད་ཀྱི་ད་ལྟ། མདོ་ཚིག་ཡིན་ཟེར། དེ་འདི་ཡང་གདུལ་བྱ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་ལ་ཟེར་ཏེ་དེ་ནི་གོ་རྒྱུ་ལས། རྣམ་མཁྱེན་སྒྲུབ་པའི་ཆེད་དུ་ཡུལ་གཅིག་པོ་དེ་ནས་ད་ལྟ་གང་རུང་ཉམས་སུ་ལེན་ད་ལྟ་ལེན་ཚུལ་བསྟན་པའི་ཤེར་ཕྱིན་གྱི་མདོ་ཚིག་ཅེས་པ་ལྟ་བུ་དེ་གསུངས་འདུག། ཡུལ་གཅིག་པོ་དེ་ནས་གང་རུང་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་གྱི་མདོ་ཚིག་ཟེར། ཡུལ་གཅིག་པོ་དེ་ད་ནི་ག་རེ་རེད་ཟེར་ན། སྒྲུབ་པ་རང་གི་ངོ་བོ་ནས་བཟུང་སྟེ་ད་ད་ལྟ་ད་འོག་དེ་ལ་མཐོང་ལམ་དང་སྒོམ་ལམ་གྱི་བར་དུ་ལ་དེ་རྣམ་པ་ཡུལ་10་ཡོད་རེད་དེ། དེ་རབ་10་པོ་དེ་གང་རུང་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་གྱི་མདོ་ཚིག་ཅེས་པ་ལྟ་བུ་ཅིག་གསུངས་འདུག། དེ་གི་སྐབས་འདིར་གྱི་གདམས་ངག་གི་མཚན་ཉིད་རེད། སྐབས་འདིར་བསྟན་གྱི་གདམས་ངག་གི་མཚན་ཉིད་གསུངས་འདུག། སྐབས་འདིར་དངོས་བསྟན་ཟེར་ན་འདྲ། སྐབས་འདིར་བསྟན་གྱི་གདམས་ངག་གི་མཚན་ཉིད་ཞེས་པ་ལྟ་བུ་ཅིག་གསུངས། དེ་ཡིན་ན་ཤེར་ཕྱིན་གྱི་མདོ་ཚིག་ཡོད་དགོས་ཞེས་པའི་སྒོ་ནས། ད་དེ་ལ་ཡང་གདམས་ངག་ཡིན་ན་བཟུང་ནས་ཤེར་ཕྱིན་གྱི་མདོ་ཚིག། སྐབས་འདིར་བསྟན་གྱི་གདམས་ངག་ཡིན་ན་ཤེར་ཕྱིན་གྱི་མདོ་ཚིག་ཡིན་པས་ཁྱབ་མ་ཁྱབ་ལ་དགག་སྒྲུབ་འདྲ་ཅིག་མང་པོ་བྱས་ཡོད་རེད་དེ། དེ་སྦས་དོན་ཟབ་མོ་གནས་སྐབས་སུ་སྐབས་འདིར་བསྟན་གྱི་ཤེར་ཕྱིན་གྱི་མདོ་ཚིག་ཡོད་དགོས་པའི་རྒྱུ་མཚན་འདྲ་པོ་དེ་ནི་ད་ལྟ་འགྲེལ་དང་བཅས་པའི་སྒོ་ནས་སྦས་དོན་ཟབ་མོ་གནས་སྐབས་སུ་ཚུར་བཤད་ཡོད་རེད་དེ། དེ་དང་འདི་ད་ལྟ་སེང་གེ་བཟང་པོ་དགོངས་པ་ལྟར་གྱི་འོག་ནས་ཕྱི་ནས་བཤད་པ་དེ་རྣམ་པ་གཉིས་པོ་དེ་ད་ལྟ་མཐུན་ལེ་རེད་བཟོ་དང་འདྲ་ཅིག་ཅིག་ཡོད་ལེ་རེད་དེ། ཤེར་ཕྱིན་གྱི་མདོ་ཚིག་ཟེར་བ་ད་ལྟ་ན་བཞག་ག་ཟེར། དེ་ཞེས་པ་དེ་ལ་ཡང་རྣམ་པ་10་ཡོད་པ་ལས་ཞེས་པ་སྟེ། གདམ་བྱ་ཡུལ་གྱི་སྒོ་ནས་ད་འདི་དབྱེ་འོ་ན། འདི་ད་ལྟ་སྒྲུབ་པ་རང་ངོ་བོ་ལ་གདམས་པ་ནས་བཟུང་སྟེ་འོག་ཏུ་སྒོམ་ལམ་ལ་འདོམས་པའི་གི་བར་དུ་ལ་དེ་ནི་ད་ལྟ་གདམས་ངག་རྣམ་པ་10་ཡོད་ལེ་རེད་དེ། དེ་དང་པོ། ད་ལྟ་སྒྲུབ་པ་རང་ངོ་བོ་ལ་གདམས་པའི་གདམས་ངག་གི་མཚན་ཉིད་དེ་དེ་ནི་བསྟན་འོང་རེད་དེ། དེ་ལ་ཡང་10་ཡོད་པ་ལས་དང་པོ་སྒྲུབ་པ་རང་ངོ་བོ་ལ་གདམས་པའི་གདམས་ངག་གི་མཚན་ཉིད་ནི། སྒྲུབ་པ་རང་གི་ངོ་བོ་ཡུལ་བདེན་གཉིས་ལས་མི་འདའ་བར་ཡིད་དཔྱོད་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་གྱི་མདོ་ཚིག་ཞེས་པའི་སྒོ་ནས་བསྟན་པ་སྟེ། ད་འདི་གནས་སྐབས་སུ་གདམས་ངག་དེ། དེ་ནི་ད་ལྟ་གདུལ་བྱ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་ལ་རྣམ་མཁྱེན་སྒྲུབ་པའི་ཆེད་དུ་ཡུལ་གཅིག་པུ་གང་རུང་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་གྱི་མདོ་ཚིག་ཞེས་པའི་སྒོ་ནས། གོང་དུ་ཞུས་པ་ལྟར་དུ་འདི་ཐེག་ཆེན་གྱི་སྤྱིའི་གདམས་ངག་དེ་ལ་ཡང་ནང་གསེས་སུ་སྤྱིར་ཐེག་ཆེན་གྱི་གདམས་ངག་ཙམ་དང་། སྐབས་འདིར་བསྟན་གྱི་དེ་ནི་གདམས་ངག་གི་ད་ལྟ་གཉིས་ཡོད་རེད་དེ། སྐབས་འདིར་དངོས་བསྟན་གྱི་གདམས་ངག་དེ་ཤེར་ཕྱིན་གྱི་མདོ་ཚིག་ཅོག་ཅོག་ལ་བཞག་ཡོད་ཅིང་། སྤྱིར་ཐེག་ཆེན་གྱི་གདམས་ངག་ཡིན་ན་ཤེར་ཕྱིན་གྱི་མདོ་ཚིག་ཡིན་པས་མ་ཁྱབ་སྟེ། ད་ལྟ་གདུལ་བྱ་ཐེག་ཆེན་གྱི་རིགས་ཅན་ལ་ཐེག་ཆེན་གྱི་བྱང་ཆུབ་བདེ་བླག་ཏུ་ཐོབ་པའི་ཐབས་སྟོན་པར་བྱེད་པའི་ངག་ཡིན་ན། དེ་ནི་ད་ལྟ་ཤེར་ཕྱིན་གྱི་མདོ་ཚིག་ཡིན་པས་མ་ཁྱབ་ཞེས། དེ་ལ་ཡང་སྤྱིར་བཏང་གི་བཀའ་དང་བསྟན་བཅོས་རྣམ་པ་གཉིས་ཡོད་རེད། བཀའ་དང་བསྟན་བཅོས་གཉིས་ཡོད་རེད་དེ། བསྟན་བཅོས་ལྟ་བུ་ལ་བསམ་བློ་གཏོང་འོང་ན། འདིར་ཤེར་ཕྱིན་མངོན་རྟོགས་རྒྱན་ལྟ་བུ་ཡིན་ན། དེ་ནི་གདམས་ངག་ཡིན་པར་བྱེད་པའི་གི་བསྟན་བཅོས་ཡོད་ཚད་ཆོག་ས་རེད་དེ། དེ་ཡོད་ཆོག་རེད་དེ། བཀའ་ལ་ཡང་སྤྱིར། ངེས་དོན་དྲང་དོན་ལ་སོགས་པའི་གི་དེ་ནི་མདོ་སྡེ་མང་པོ་ཡོད། དྲང་དོན་ངེས་དོན་གྱི་ནང་ནས་ཀྱང་འདིར། དེ་ནི་སངས་རྒྱས་དབང་ཕྱུག་རྒྱལ་པོ་བཞི་ལ་སོགས་པའི་གི་མདོ་རྣམས་བཀའ་བར་པ་མཚན་ཉིད་མེད་པ་ཐ་མ་ལེགས་པར་རྣམ་པར་ཕྱེ་བའི། དེ་ནི་ད་ལྟ་དེ་ནི་བཀའ་ལ་སོགས་པའི་གི་མང་པོ་ཡོད་རེད་དེ། ཤེར་ཕྱིན་གྱི་མདོ་ཚིག་ལྟ་བུ་ཞིག་ཡོད་དགོས། དེ་ཤེར་ཕྱིན་གྱི་མདོ་ཚིག་གནས་སྐབས་སུ། འདི། སེམས་བསྐྱེད་ལ་སོགས་པའི་གི་ཆོས་བཅུ་པོ་དེ་ནི། ད་བདག་ཅག་ཡོད་བཅུ་པོ་དེ་ནི་ད་ལྟ་ཉམས་སུ་ལེན་ཚུལ་སྟོན་པའི་སྒོ་ནས། དེ་ནི་ད་ལྟ་གདམས་ཞིག་ཡོད་ཞེས་པའི་སྒོ་ནས་བསྟན་ལེ་རེད། དེ་ཡང་ཤེར་ཕྱིན་གྱི་མདོ་ཡི་གནས་སྐབས་སུ་དངོས་བསྟན་ལ་ཡོད། ད་ལྟ་མངོན་རྟོགས་ཡོད་སྟོང་ཉིད་ཀྱི་ཆ་ནས་ཚུལ་གཙོ་བོ་གཏན་ལ་འབེབས་པ་མ་གཏོགས་པ་ཡེ་ཤེས་མངོན་རྟོགས་ཀྱི་ཆ་ནས་ཚུལ་གཏན་ལ་འབེབས་པ་དེ་མེད་ཅེས་གསུངས་རེད་ལེ། དེ་ཡང་སྒྲིབ་པ་རང་གི་ངོ་བོ་ཡུལ་བདེན་འཛིན་ལས་མི་འདའ་བ་ཡེ་ཤེས་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་ཟེར་བ་འདི། འདིའི་གནས་སྐབས་ཀྱི་སྒྲིབ་པ་རང་ངོ་བོ་དེ་ད་འདི་འོག་ཏུ་ལ། དེ་ནི་མཚན་ཉིད་བསྟན་འོང་ལེ་དེ། དེ་མཚན་ཉིད་བསྟན་པའི་གནས་སྐབས་སུ། འདི། སྒྲིབ་པ་རང་ངོ་བོ་དེ་གི་མཚན་ཉིད་འཇོག་པའི་གི་ཚེ་ན། འདི་སེམས་ཅན་གྱི་ཡིད་ཕུང་པོའི་གནས་སྐབས་ཀྱི་ཉམས་ལེན་དེ་ཉིད་སྒྲུབ་པར་བྱེད་པའི། དེ་ནི་ད་ལྟ་སྒོ་ནས་ཐེག་དམན་གྱི་ཉམས་ལེན་ལས་ཁྱད་པར་དུ་འཕགས་པ་གི་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་ཉམས་ལེན་ཞེས་གསལ་འགྲོ་ལེ་དེ། དེ་འདྲའི་སྒྲིབ་པ་དེ། ཐེག་ཆེན་གྱི་སྒྲིབ་པ་ཅིག་ནི། དེ་ནས་སྒྲུབ་ཀྱི་ཉམས་ལེན་ཡིན་དགོས་ཤིང་། དེ་ཡང་ད་མཚམས་མཚམས་ཀྱི་དབང་དུ་བྱས་ན་ཐེག་ཆེན་ཚོགས་ལམ་ཆུང་ངུ་ནས་བཟུང་སྟེ་ཟེར་གྱི་ན་འདྲ། ཐེག་ཆེན་ཚོགས་ལམ་ནས་བཟུང་སྟེ་ས་བཞི་རྒྱུན་མཐའི་བར་དུ་ཡོད་ཞེས་པའི་སྒོ་ནས། དེ་ནས་ཐེག་པ་ཆེན་པོའི་གི་ཉམས་ལེན་དང་ད་སྒྲིབ་པ་དེ་གཉིས་པོ་དེ་གོ་དོན་གཅིག་པ་རེད། དེ་ཡང་སྒྲིབ་པ་དེ་འོང་དེ་རྫོགས་པའི་སངས་རྒྱས་ཀྱི་དེ་ནས་ལམ་དེ་ཟེར་གྱི་ན་འདྲ། དེ་ནས་ད་ལྟ་རྣམ་མཁྱེན་དེ་ཡེ་ཤེས་ཐོབ་པར་བྱེད་པའི་གི་ཐབས་ཤེས་ཀྱི། དེ་ནས་རྣམ་མཁྱེན་ཡེ་ཤེས་སྒྲུབ་བྱེད་དེ་ཟེར་གྱི་ན་འདྲ། རྣམ་མཁྱེན་ཡེ་ཤེས་ཐོབ་བྱེད་ཀྱི་སྒྲིབ་པ་ཞེས་གྱི་ན་འདྲ། དེ་འདྲ་ཅིག་ཡོད་དགོས་ལེ་རེད་དེ། དེ་རིང་རང་གི་ངོ་བོ་དེ་ནི། ཡུལ་བདེན་གཉིས་ལས་མི་འདའ་བ། ཡེ་ཤེས་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ཟེར་འོང་སྟེ། ཡུལ་བདེན་གཉིས་ལས་མི་འདའ་ཟེར་གྱི་དེ་ཅི་རེད་ཟེར་ན། ཡུལ་གྱི་ཆ་གི་ངོས་ནས་བསམ་བློ་གཏོང་འོང་ན། དེ་ད་ལྟ་སྣང་ཙམ་དེ་ཉིད་ད་བདེན་གཉིས་ཟུང་འཇུག་ཟེར་གྱི་གི་ད་དེ་ད་ལྟ་ཉམས་ལེན་ཟེར་གྱི་དེ་རེད་འོང་རེད་ལེ། ཡུལ་བདེན་གཉིས་ཟུང་འཇུག་ཟེར་འོང་འདི་ལ། འདིར་སྒྲིབ་པ་རང་གི་ངོ་བོ་ལ་སོགས་པའི་ཆོས་དེ་དག་རང་གི་ངོ་བོ་གི་ཆ་ནས་བསམ་བློ་ཚུར་གཏོང་འོང་ན་ནི། ཡུལ་གྱི་ཆ་ནས་ཁོ་རང་ཡིན་ཚུལ་གྱི་དབང་དུ་བསམ་བློ་གཏོང་སོང་ན་ནི། སྟོང་ཉིད་སྤྲོས་པ་ཐམས་ཅད་དང་བྲལ་བའི་རང་བཞིན་ཡིན་པ་ཉིད་དུ་ཡང་ཧ་གོ་ཞིང་། ཐ་སྙད་ཙམ་དུ་དེ་ནི་ད་ལྟ་ཐ་སྙད་ལ་ནི་མ་ལྟོས་པར་དམ་པའི་དོན་ནི་རྟོགས་མི་འགྱུར་ཞེས་པ་ལ་སོགས་པའི་སྒོ་ནས་ནི་བསྟན་ཡོད་རེད་དེ། དེ་བསྟན་པ་འདྲ་པོ་དང་། དེའི་དོན་དུ་དེ་ནི་ད་ལྟ་ཇི་སྲིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་མ་དག་པའི་སྣང་བ་འདི་ཐམས་ཅད་ངང་ངམ་ཤུགས་ཀྱི་སྒོ་ནས་འབྱུང་ཞིང་། སྣང་ཙམ་པོ་དེ་ཉིད་ཀྱི་སྟེང་དུ་ལ་དེ་ནི་བླང་དོར་མ་ཤོར་བའི་ཚུལ་གྱི་སྒོ་ནས་ཉམས་སུ་ཇི་ལྟ་བ་བཞིན་མ་ལེན་ན། སྣང་ཙམ་པོ་དེ་ལ་དེ་ནི་རྒྱུ་འབྲས་བསླུ་བ་མེད་པ་རེད་འདོད་ལེ་རེད་དེ། མི་བསླུ་བའི་ཚུལ་གྱི་སྒོ་ནས་ཡོད་དེ། སྣང་ཙམ་ལ་སྐུར་པ་མི་འདེབས་པའི་ཚུལ་གྱི་སྒོ་ནས། སྣང་ཙམ་པོ་ངོ་ལ་དེ་ནི་བྱ་བྱེད་བྱེད་པའི་ལྟ་བུ་ཚུལ་གྱི་སྒོ་ནས་ད་འདི་ཀུན་རྫོབ་བདེན་པ་ལས་མི་འདའ་བའི་ཚུལ་དུ་དེ་འདྲའི་རེད་འདོད་ལེ་རེད་དེ། ཡུལ་བདེན་གཉིས་ལས་མི་འདའ་ཟེར་རེད། ཡེ་ཤེས་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ཟེར་འོང་སྟེ། ད་ཡེ་ཤེས་ཀྱི་གནས་སྐབས་སུ་ད་སྙིང་རྗེ་ཆེན་པོ་དང་ཤེས་རབ་བདག་མེད་རྟོགས་པའི་ཤེས་རབ་རྣམ་པ་གཉིས་པོ་དེ་ཟུང་དུ་འཇུག་པའི་ཚུལ་གྱི་སྒོ་ནས་ད་ཉམས་སུ་ལེན་པ་ལྟ་བུ་མ་གཏོགས་པ། ཐབས་ཤེས་ཡ་བྲལ་བའི་ཚུལ་གྱི་སྒོ་ནས་ཉམས་ལེན་ཞིག་ད་ཐེག་པ་ཆེན་པོའི་གི་ལམ་གྱི་གནས་སྐབས་སུ་གཙོ་བོ་ཡོད་མ་རེད་དེ། ད་མདོར་ན་ཐབས་ཤེས་ཟུང་དུ་འཇུག་པའི་སྒོ་ནས་ད་ནི་ཉམས་སུ་ལེན་ཚུལ་གྱི་ད་ལྟ་བསྟན་པའི་གི་ཤེར་ཕྱིན་གྱི་མདོ་ཚིག་དེ་ལ་སྒྲིབ་པ་རང་ངོ་བོ་ལ་འདོགས་པའི་གདམས་ངག་ཞེས་པ་ལྟ་བུ་བསྟན་འཇོག་དགོས་ཟེར་རེད། དེ་ནས་ད་འདི་བདག་ཅག་ཡུལ་གྱི་དབང་དུ་བྱས་ན་སྒྲིབ་དང་ལྡན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཤེས་ཡོངས་སུ་མི་མངོན་དང་། ལམ་རྣམས་ཡོངས་སུ་འཛིན་པ་དང་། སེམས་ངན་དང་ནི་མངོན་ཞེན་དང་། རབ་ཏུ་དྲི་དང་ཁྲོ་རྣམས་དང་། དགག་བྱ་བྱ་བའི་གདམས་ངག་ནི། སྤྲོས་བྲལ་ཉིད་ཤེས་པར་བྱ། ཞེས་པའི་སྒོ་ནས་བསྟན་ཡོད་རེད་དེ། དེ་ནས་ད་ལྟ་སྒྲིབ་དང་ལྡན་པ་རྣམས་དང་ནི་ཞེས་པའི་གནས་སྐབས་ཀྱི་དེ་སྒྲིབ་པ་དེ་རེད། ད་ལྡན་པ་རྣམས་དང་ནི་ཟེར་འོང་དུས་མི་འཕགས་པའི་བདེན་པ་བཞི་ལ་འདོམས་པའི་གདམས་ངག་ཟེར་འགྲོ་རེད་དེ། ད་མི་འཕགས་པའི་བདེན་པ་བཞི་ལ་འདོམས་པའི་གདམས་ངག་བདེན་པ་བཞི་ཆར་ལ་འདོམས་པའི་གདམས་ངག་གི་མཚན་ཉིད་དེ་ཚོ་ཕྱོགས་གཅིག་ཏུ་བཞག་པ་མ་རེད་དེ། ད་དང་པོ་སྡུག་བསྔལ་བདེན་པ། དེ་ནས་ཀུན་འབྱུང་བདེན་པ། དེ་ནས་འགོག་པའི་བདེན་པ། དེ་ནས་ལམ་གྱི་བདེན་པ་ཞེས་པ་ལྟ་བུ་དེ་ནི་རྣམ་པ་གསུམ་གསུམ་བཞག་པ་རེད་དེ། གཉིས་པ་ནི། མི་འཕགས་པའི་བདེན་པ་ལ་འདོམས་པ་ལ་བཞི་ལས། དང་པོ་སྡུག་བསྔལ་བདེན་པ་ལ་འདོམས་པའི་གདམས་ངག་གི་མཚན་ཉིད་ནི། ཡུལ་བདེན་གཉིས་ལས་མི་འདའ་བ་ཡེ་ཤེས་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས། ཟུང་འཇུག་གི་སྒོ་ནས་སྡུག་བསྔལ་བདེན་པའི་སྟོང་ཉིད་དང་ཡེ་ཤེས་ཤེར་ཕྱིན་གཉིས་དེ་བཞིན་ཉིད་ཀྱི་ངོ་བོ་རང་བཞིན་གཅིག་པ་ཉིད་དུ་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་གྱི་མདོ་ཚིག་ཞེས་པའི་སྒོ་ནས་བསྟན་པ་སྟེ། ད་འདིའི་གནས་སྐབས་སུ་སྡུག་བསྔལ་བདེན་པ་འདྲ་པོ་དང་ཀུན་འབྱུང་བདེན་པ་ཁོ་རང་ཚོ་གི་མཚན་ཉིད་འདྲ་པོ་དང་འགོག་བདེན་ལ་སོགས་པའི་མཚན་ཉིད་ཀྱི་ཆ་འདི་ཚོ་དེ་དམིགས་ཡུལ་དུ་བྱས་ནས། དེ་དག་ཐམས་ཅད་སྟོང་ཉིད་དུ་ཉམས་སུ་ལེན་ཚུལ་ཞིག་བསྟན་འོང་དུས་ལ། གཙོ་བོ་བསྟན་འོང་དུས་དེ་འདི་སྡུག་བསྔལ་བདེན་པ་ལ་འདོམས་པའི་གདམས་ངག་ཞེས་པའི་སྒོ་ནས་བཞག་ལེ་ཡིན་ས་རེད། དེ་བཞིན་དུ་དེ་འདྲའི་གི་སྡུག་བསྔལ་བདེན་པ་དེ་ཉིད་ཀྱང་། ཡུལ་བདེན་གཉིས་ལས་མི་འདའ་བ་ཞིག་རེད་དེ། རེད་ད་ཆ་ད་ཐ་སྙད་ཟུང་འཇུག་སྒོ་ནས་ཞེས་པ་སྒོ་ནས་ཟེར་འགྲོ་ལེ་རེད་དེ། ད་དཔེར་ན་གོང་དུ་སྒྲིབ་པ་རང་ངོ་བོ་ལ་འདོམས་པའི་གདམས་ངག་ལྟ་བུ་གཅིག་ལ་སོང་བ་ཚུར་གཏོང་འོང་ན། སྒྲིབ་པ་རང་ངོ་བོ་དེ་ཐ་སྙད་ཙམ་དུ་ངེས་དེ་ནི་ཡོད་ལེ་རེད་དེ། དེ་འདྲའི་དེ་ཉམས་སུ་ཇི་ལྟ་བ་བཞིན་ཚུར་ལེན་དགོས་ལེ་རེད། དེ་ནི་ལེན་ཟེར་གྱི་དེ། དེ་ནི་ད་ལྟ། འདི་ཡུལ་བདེན་གཉིས་ལས་མི་འདའ་ཞེས་པའི་གནས་སྐབས་ཀྱི་ཀུན་རྫོབ་བདེན་པ་ལ་མི་འདའ་ཟེར་གྱི་དེ་རེད། དེ་ནི་ད་ལྟ་དེ་ནི་སྒྲིབ་པ་རང་ད་ལྟ་ངོ་བོ་དེ་ནི་ད་ལྟ་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ཞེས་པ་ལྟ་བུ་དེ་འདྲའི་ཟེར་ཚར་འོང་སྟེ། ཤེས་རབ་སྟོང་པ་ཉིད་ཀྱི་སྒོ་ནས་སྟོང་ཉིད་དུ་རྟོགས་ཤེས་པ་ལྟ་བུ་དེ་འདྲའི་ཟེར་ཚར་རེད་དེ། དེའི་གནས་སྐབས་སུ། དེ་ནས་སྒྲིབ་པ་རང་ངོ་བོ་དེ་སྟོང་ཉིད་དུ་ཉམས་སུ་ལེན་ཚུལ་བསྟན་པ་ཞིག་ཀྱང་ཚུལ་བསྟན་ཚར་རེད་དེ། དེ་བདེན་གཉིས་ལས་མི་འདའ་ཞེས་ཟེར་ཚར་འོང་དུས་ལ་ཐ་སྙད་དུ་ཁོ་རང་གི་གནས་ཚུལ་ཇི་ལྟ་བ་རྟོགས་པ་ལྟ་བུ་ཞིག་གི་སྒོ་ནས་དེ་འདྲ་ཉམས་སུ་ལེན་ཚུལ་ཡིན་པ་ཞིག་སྟེ། དོན་ལ་དེ་ལྟ་བུ་དེ་ཉིད་ཀྱང་སྟོང་ཉིད་ཡིན་པ་ཞེས་པའི་སྒོ་ནས་དེ་འདྲའི་ཚུལ་གོ་རྒྱུ་ཡོད་ལེ་རེད་དེ། དེ་བཞིན་དུ་ཡུལ་བདེན་གཉིས་ལས་མི་འདའ་བའི་རྒྱུ་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་སྡུག་བསྔལ་བདེན་པའི་སྟོང་ཉིད་དང་ཡུལ་ཅན་ཤེར་ཕྱིན་གཉིས་སུ་སྟོང་ཉིད་བསྟན་འོང་དུས། སྡུག་བསྔལ་བདེན་པ་ལ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཞེས་པ་ལྟ་བུའི་སྒོ་ནས་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པའི་རང་བཞིན་ཞེས་པ་ལྟ་བུ་སྟེ། ད་འདི་ཐ་སྙད་ཙམ་དུ་སྡུག་བསྔལ་བདེན་པ་དེ་ཡོད་རེད། དེ་ཡང་དེ་ཡི་ཐ་སྙད་ཀྱི་གནས་ཚུལ་འགྲོ་འོང་ལ་སོང་བཏང་ན་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པའི་རང་བཞིན་ཞིག་རེད་ཞེས་པའི་ཚུལ་གྱི་སྒོ་ནས་ད་དེ་འདྲའི་ཞེས་རྟོགས་ཡོད་རེད། ཐ་སྙད་དེ། དེ་འདྲའི་དེ་ཐ་སྙད་དུ་རྟོགས་ཡོད་པ་དེ་ནི་ད་ལྟ། དེ་ནི་ད་ལྟ་རྟོགས་ཡོད་པ་དེ་ནི་ད་དོན་དག་ལ་དེ་སྟོང་ཉིད་ཀྱི་ཚུལ་རྟོགས་རེད། སྟོང་ཉིད་ཀྱི་ཚུལ་རྟོགས་འགྲོ་ལེ་རེད་དེ། དེ་ད་ལྟ་སྡུག་བསྔལ་བདེན་པ་ཁོ་རང་གི་སྟོང་ཉིད་དེ་དང་ཡུལ་ཅན་ཤེར་ཕྱིན་གཉིས་པོ་དེ་བཞིན་གྱི་ངོ་བོ་རང་བཞིན་གཅིག་པ་ཉིད་ཉམས་སུ་ལེན་ཚུལ་ཤེར་ཕྱིན་མདོ་ཚིག་ཟེར་འོང་དུས་ལ། འདི་སྡུག་བསྔལ་བདེན་པའི་སྟོང་ཉིད་དང་ཡུལ་ཅན་ཤེར་ཕྱིན་ཟེར་འོང་དུས། དེ་ནི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་རྟོགས་པའི་གི་ད་མཐོང་ལམ་ལྟ་བུ་ལ་སོང་བཏང་ན་འདྲ་དེ་འདྲའི་ཟེར་ན་ཆོག་ས་རེད། དེའི་དོན་དུ་དེ་མ་ཡིན་ན་ཡང་འདི་སྡུག་བསྔལ་བདེན་པ་ཁོ་རང་གི་གནས་ཚུལ་མཐར་ཐུག་རྟོགས་པའི་གི་བློ་དེ་དང་། དེ་ནི་སྡུག་བསྔལ་བདེན་པ་ཁོ་རང་གི་གནས་ཚུལ་མཐར་ཐུག་པ་རྣམ་པ་གཉིས་པོ་དེ་ཞེས་ཟེར་ན་ཆོག་རེད་དེ། སྐབས་འདི་ན་ལ་སྡུག་བསྔལ་བདེན་པ་ཁོ་རང་གི་གནས་ཚུལ་མཐར་ཐུག་པ་དེ་འཇོག་རྒྱུ་མ་ཡིན་པ་སྡུག་བསྔལ་བདེན་པ་དེ་ནི་ཐ་སྙད་ཀྱི་གནས་ཚུལ་ཅིག་ན་འདྲ་དེ། དེ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་རྣམ་པ་བཞི་དེ་དང་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་རྟོགས་པའི་བློ་རྣམ་པ་གཉིས་པོ་དེ། དེ་ནི་ཐ་སྙད་ཙམ་དུ་དབང་དུ་བྱས་པ་ཡིན་ཡིན་ཅེས། དེ་ཡང་མི་རྟག་པ་དང་སྡུག་བསྔལ་དང་སྟོང་པ་བདག་མེད་འདི་ཚོ་སྡུག་བསྔལ་བདེན་པ་གི་གནས་ཚུལ་རེད་དེ། ཡིན་ན་ཡང་དེ་ནི་ད་ལྟ་དེ་གནས་ཚུལ་གྱི་དབང་དུ་བྱས་ན། དེ་ནི་ཐམས་ཅད་ཆོས་ཉིད་ཡིན་དུ་མཉམ་པ་རེད་དེ། དེ་བཞིན་ཉིད་ཀྱི་ངོ་བོ་རང་བཞིན་གཅིག་པ་ཉིད་དུ་ལ་ཡང་སུ་ལེན་ཚུལ་ཤེར་ཕྱིན་མདོ་ཚིག་ཞེས་པ་ལྟ་བུ་དེ་འདྲའི་ཚིག་ལྟ་བུ་འདི་ལ་ཡང་བདེན་གཉིས་ལས་མི་འདའ་བ་ཞེས་པའི་གོ་དོན་དེ་ན་ཚུལ་བསྟན་ཡོད་རེད་དེ། ངོ་བོ་རང་བཞིན་གཅིག་པ་ཉིད་ཉམས་སུ་ལེན་ཚུལ་ཤེར་ཕྱིན་མདོ་ཚིག་འདིར་སྒོ་ནས་ཞེས་པ་ཡན་ཆད་ཀུན་ལ་རྩ་ཤེ་དེར་སྦྱར་ལ་ཟེར་འོང་སྟེ། ཡུལ་བདེན་གཉིས་ལས་མི་འདའ་བའི་རྒྱུ་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་སྒོ་ནས་ཞེས་པ་ལྟ་བུ་སྟེ། འདི་འོག་ཏུ་བཤད་འདི་ཞིག་གི་གདམས་ངག་དེ་ནས་ད་ལྟ་རྣམ་པ་བརྒྱད་ཆར་ལ་ཡང་ཐོག་མར་རྩ་ཤེ་ཚུལ་གྱི་སྒོ་ནས་ཚུལ་སྦྱར་དགོས་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་དེ། འདི་དེ་ནས་ད་ལྟ་འདོན་འོས་གནས་སྐབས་སུ་ཡུལ་བདེན་གཉིས་ལས་མི་འདའ་བའི་རྒྱུ་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ཞེས་པ་ལྟ་བུ་དེ་འདྲའི་སྦྱར་ན་དེ་ནས་ད་ལྟ་ཡ་ལེ་རེད་གསུངས་འགྲོ་ལེ་རེད་དེ་སྦྱར་ལ། ཀུན་འབྱུང་བདེན་པ་ལ་འདོམས་པའི་གདམས་ངག་གི་མཚན་ཉིད་ནི། ཡུལ་བདེན་གཉིས་ལས་མི་འདའ་བའི་རྒྱུ་ཐབས་ཤེས་ཟུང་འཇུག་གི་སྒོ་ནས་ཀུན་འབྱུང་བདེན་པ་སྔར་མེད་གསར་དུ་ཀུན་འབྱུང་བ་སོགས་ཀྱི་སྤྲོས་པ་དང་བྲལ་བ་ཉིད་ཀྱི་ཉམས་སུ་ལེན་ཚུལ་ཤེར་ཕྱིན་མདོ་ཚིག་ཞེས་པ་ལྟ་བུ་དེ་འདྲའི་གསུངས་དེ་ལ། ཀུན་འབྱུང་བདེན་པ་ཟེར་བྱས་ཏེ། རྒྱུ་དང་ཀུན་འབྱུང་རབ་བྱེད་ཅེས་ཞེས་པའི་སྒོ་ནས་ཀུན་འབྱུང་གཙོ་བོ་དེ་རྒྱུ་ད་ལྟ་ལས་ཉོན་རྣམ་པ་གཉིས་པོ་དེ་ལ་ཀུན་འབྱུང་བདེན་པ་གིས་བཞག་པ་རེད་དེ། དེ་འདྲའི་དེ། དེ་ནི་ད་ལྟ་འདི་སྡུག་བསྔལ་བདེན་པ་ལ་སོགས་མི་འདའ་ཐམས་ཅད་ཀྱི་སྐྱེད་བྱེད་ཀྱི་རྒྱུ་ཡིན་པ། དེ་ནས་གཞན་དུ་དེ་ནི་ཀུན་ནས་འབྱུང་བ་ཡིན་པ། རབ་ཏུ་སྐྱེད་བྱེད་ཀྱི་རྒྱུ་ཡིན་པ། སྤྱི་ཡིན་པ་ཞེས་པ་ལ་སོགས་པའི་དེ་འདྲའི་ཁྱད་པར་གྱིས་ཐ་སྙད་ཀྱི་གནས་ཚུལ་དེ་ལ་དེ་འདྲའི་བསྟན་པ་རེད། དེ་འོན་ཀྱང་། དེ་དག་ཐམས་ཅད་ཀྱང་ཐ་སྙད་ཙམ་དུ་རེད་མ་གཏོགས་པ་དེ་དག་ལ་རིགས་པས་ཀྱི་རྩིས་དཔྱད་འོང་ན་དེ་ནི་ད་ལྟ་རྙེད་མ་རེད་ཚར་ལེ་རེད་དེ། དེ་དག་ཐམས་ཅད་ཀྱང་སྤྲོས་པ་དང་བྲལ་བསྡད་ཡོད་རེད་དེ། དེ་ནི་ད་ལྟ་དམིགས་ཡུལ་ཁོ་རང་། དེ་ནི་ད་ལྟ་ཀུན་འབྱུང་བདེན་པ་དེ་ལ་དམིགས་ནས་ཐ་སྙད་ཙམ་དུ། དེ་ནི་ད་ལྟ་བྱ་བྱེད་རུང་བ་དེ་གི་ན་འདྲ། དེ་ནི་མི་རྟག་ད་ལྟ་རྒྱུ་དང་ཀུན་འབྱུང་རབ་བྱེད་གཅིག་གི་བདག་ཉིད་ཡིན་པ་རེད་དེ་ཡོད་རེད་དེ། ཡིན་ན་ཡང་། དེ་ནི་གནས་ཚུལ་གྱི་དབང་དུ་བྱས་ན་སྤྲོས་པ་དང་བྲལ་བསྡད་ཡོད་རེད་ཞེས་པ་ལ་སོགས་པའི་སྒོ་ནས་དེ་འདྲའི་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་མདོ་ཚིག་ཞེས་པ་ལྟ་བུ་གསུངས་རོགས་རེད་དེ། གསར་དུ་ཀུན་འབྱུང་བ་སོགས་ཀྱི་སྤྲོས་པ་དང་བྲལ་བ་ཉིད་དུ་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་མདོ་ཚིག་འགོག་བདེན་ལ་འདོམས་པའི་གདམས་ངག་གི་མཚན་ཉིད་ནི། ཡུལ་བདེན་གཉིས་ལས་མི་འདའ་བའི་རྒྱུ་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས། གློ་བུར་དྲི་བྲལ་གྱི་སྟོང་ཉིད་གཟོད་ནས་བྱང་ཆུབ་ཀྱི་བར་གྱི་སྤྲོས་པ་དང་བྲལ་བ་ཉིད་དུ་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་མདོ་ཚིག་ཞེས་པ་ལྟ་བུ་དེའི་སྒོ་ནས་བསྟན་པ་སྟེ། གློ་བུར་དྲི་བྲལ་གྱི་སྟོང་ཉིད་ཞེས་པ་ལྟ་བུ་དེ་འདྲའི་གསུངས་འོང་སྟེ། འདི་ནི་ཅི་ཟེར་རེད་ཟེར་འོང་ན། འདིར་འགོག་བདེན་ཟེར་གྱི་དེ་སྤྱི་ལྡོག་ནས་ད་འོག་ཏུ་བཤད་པ་ལྟར་དུ། དེ་ནི་འགོག་པའི་བདེན་པ་ཟེར་གྱི་དེ་རང་རྒྱུད་བག་ཆགས་མེད་ལམ་གྱི་མགོ་ལས་དྲི་མ་བྲལ་བའི་སོ་སོར་བརྟགས་འགོག་ཞེས་པ་ལྟ་བུ་དེ་འདྲའི་བཞག་ལ་རེད་དེ། དྲི་མ་གློ་བུར་གྱི་དྲི་མ་འདི་ཚོ་བྲལ་བའི་གི་ཆ་ནས་བཞག་འདུག་རྐྱང་རྐྱང་རེད་དེ་རེད། དེ་འདྲའི་དེ་ལ་གློ་བུར་གྱི་དྲི་མ་མཐའ་དག་དང་བྲལ་བའི་གི་འགོག་བདེན་ཡང་ཡོད་རེད། དེ་བཞིན་དུ་གློ་བུར་གྱི་དྲི་མ་ཕྱོགས་རེ་བ་ཙམ་ཞིག་དང་བྲལ་བའི་གི་འགོག་བདེན་ཡང་ཡོད་རེད། དེ་འདྲའི་ཡོད་རེད་དེ་ད། དེ་འདྲའི་གི་དེ་ནི་ད་ལྟ་གློ་བུར་གྱི་དྲི་མ་དྲི་བྲལ་གྱི་སྟོང་ཉིད་དེ་ལྟ་བུ་དེ་མཚན་ཉིད་པ་ལ་བསམ་བློ་གཏོང་ན་དེ་སངས་རྒྱས་ས་ཡི་རྣམ་མཁྱེན་ཡེ་ཤེས་ལྟ་བུ་ཞིག་རེད་དེ་ཡོད་རེད། དེ་ནས་མ་ཡིན་པ་ཕྱོགས་རེ་ཕྱོགས་རེ་ཙམ་དུ་བྲལ་བ་ཙམ་ལ་བསམ་བློ་གཏོང་ན་ནི་གློ་བུར་བྲལ་གྱི་སྟོང་ཉིད་དེ་མང་པོ་ཅིག་ཡོད་རེད་དེ། དྲི་མ་དང་བྲལ་བའི་ཆ་ནས་མཐོང་ནས་ཅིག་གི་སྟོང་ཉིད་དེ་ལ་དེ་འགོག་བདེན་ཞེས་བཞག་འགྲོ་རེད་དེ། དེ་འདྲའི་གི་འགོག་བདེན་དེ་ནི། གཟོད་ནས་བྱང་ཆུབ་ཀྱི་བར་གྱི། དེ་ནས་སྤྲོས་པ། ད་ལྟ་སྤྲོས་པ་དང་བྲལ་བ་ཉིད་དུ་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་མདོ་ཚིག་ཟེར་འོང་སྟེ། མདོ་ལ་གློ་བུར་གྱི་དྲི་བྲལ་གྱི་སྟོང་ཉིད་དེ་ནི། གཟོད་ནས་རྣམ་མཁྱེན་གྱིས་བསྡུས་པའི་ཆོས་དེ་ཐམས་ཅད་གང་གི་ངོ་བོ་ཉིད་དུ་མ་གྲུབ་པ། དེ་ནས་ད་དེ་འདྲའི་འདྲ་ཅིག་ལས་གོ་རྒྱུ་ཡོད་ས་རེད་གོ་སྙམ་པ་ལྟ་བུ་ཅིག་རེད། གཟོད་ནས་བྱང་ཆུབ་ཀྱི་བར་གྱི་སྤྲོས་པ་དང་ཟེར་ལྟ་བུ་དེ་བར་གྱི་ཞེས་ལྟ་བུ་དེ་འདི། དེ་ནས་འབྲེལ་སྒྲ་བཞག་འོང་དེ་ལ་བྱང་ཆུབ་ཀྱི་བར་གྱི་སྤྲོས་པ་ཞེས་ལྟ་བུ་དེ་དེ་དག་ཚང་མ་ཐམས་ཅད་གཟོད་ནས་བྱང་ཆུབ་ཀྱི་བར་དུ་ཆོས་ཐམས་ཅད་ལ་སྤྲོས་པ་ཉིད་དུ་བཞག་ནས། ད་དེ་དག་བྲལ་བ་ཉིད་དུ་ཟེར་ལྟ་བུ་དེ་ད་མདོར་ན། གཟོད་ནས་བྱང་ཆུབ་ཀྱི་བར་གྱི་ཆོས་ཐམས་ཅད་ཁོངས་སུ་མ་འདུས་པའི་གི་ཤེས་བྱ་ཞིག་ཡོད་མ་རེད་དེ། གློ་བུར་གྱི་སྟོང་ཉིད་དེ་ནི་སྤྲོས་པ་ཐམས་ཅད་བྲལ་བའི་གི་རང་བཞིན། སྤྲོས་བྲལ་ཡིན་པ་དེ་ཉིད་ཀྱང་མི་འཁྲུལ་བའི་ཚུལ་གྱི་སྒོ་ནས་དེ་ནི་ད་ལྟ་བཀྲལ་བ་ཉིད་དུ་ཚུལ་བསྟན་ཞེས་པ་ལྟ་བུ་དེ་འདྲའི་བཟོ་རྒྱུ་རེད། དེ་འདྲའི་དེ་དེ་ཉ་མོ་བཀྲལ་བའི་གི་སྟོང་ཉིད་ཞིག་རེད་ཅེས་རེད། དེ་འགོག་བདེན་རེད། འགོག་བདེན་དེ་ཉིད་ཁོ་རང་ཐ་སྙད་དུ་ལྟ་བུ་ལྟ་ན་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཞེས་པའི་སྒོ་ནས་འགོག་པ་དང་། དེ་བཞིན་དུ་དེ་ནས་རྒྱུ་ཚུལ་མིན་གྱི་རྣམ་རྟོག་མེད་པ་དང་། དེ་བཞིན་དུ་ལས་ཉོན་གཉིས་མེད་པ་ལ་སོགས་པ་དང་། དེ་བཞིན་དུ་ངེས་འབྱུང་ཡིན་པ་དང་གྱ་ནོམ་པ་ཡིན་པ་ལ་སོགས་པའི་སྒོ་ནས་ཐ་སྙད་ཙམ་དུ་དབང་དུ་བྱས་ན་འགོག་པའི་བདེན་པ་ཟེར་རྒྱུ་དེ་ཐོབ་པར་བྱ་བའི་གི་རང་བཞིན་ཆོས་ཅན། འགོག་བྱེད་ཞི་བ་གྱ་ནོམ་ངེས་འབྱུང་བཞིའི་བདག་ཉིད་ཉིད་དུ་གྲུབ་ལེ་རེད་དེ། ཡིན་ན་ཡང་དོན་དག་ལ་བསམ་བློ་གཏོང་ན་ནི་གཟུགས་ནས་བྱང་ཆུབ་ཀྱི་བར་གྱི་སྤྲོས་པ་ཐམས་ཅད་དང་བྲལ་བའི་གི་ཆོས་དེ་བྱ་བ་ཞིག་རེད་དེ་རེད་དེ། དེ་འདྲའི་ལྟ་བ་ཚུལ་གྱི་སྒོ་ནས་བདེན་གཉིས་ལ་མི་འདའ་བའི་ཚུལ་གྱི་སྒོ་ནས་ཉམས་སུ་ལེན་ཚུལ་བསྟན་པའི་ཤེས་བྱེད་ཀྱི་མདོ་ཚིག་ཟེར་འོང་སྟེ། དེ་ཉམས་སུ་ལེན་པ་ལེན་ཚུལ་བསྟན་ཞེས་པ་ལྟ་བུ་དེ་འདྲའི་སོང་རེད། ལམ་བདེན་ལ་འདོམས་པའི་གདམས་ངག་གི་མཚན་ཉིད་ནི། གཞི་བདེན་གཉིས་ལས་མི་འདའ་བའི་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས། དོན་ཕན་ཚུན་དགག་བྱ་དགག་གཞི་སོགས་ཀྱི་སྤྲོས་པ་དང་བྲལ་བ་ཉིད་དུ་ཉམས་སུ་ལེན་ཚུལ་བསྟན་པའི་ཤེས་བྱེད་ཀྱི་མདོ་ཚིག་ཟེར་འོང་སྟེ། ལམ་དེ་ནི། དེ་ནི་ད་ལྟ་དགག་གཞི་དེ་རེད་དེ་རེད། དེ་ནི་ད་ལྟ་ཡུལ་ཆོས་ཉིད་ཀྱི་ཆ་ལ་སོགས་དོན་སྟོང་ཉིད་ཀྱི་ཆ་ལ་སོགས་པ་འདི་ཐམས་ཅད་དགག་བྱ་གི་ཆ་རེད་དེ་རེད་དེ། ད་དེ་དགག་བྱ་དང་དགག་གཞི་གཉིས་ཀ་སྤྲོས་པ་དང་བྲལ་བ་ཉིད་དུ་ཉམས་སུ་ལེན་ད་ལྟ་བསྟན་ཚར་འོང་དུས་ལ་ལམ་བདེན་དེ་ཉིད་ཀྱང་སྤྲོས་པ་དང་བྲལ་བ་ཉིད་དུ་བསྟན་སྒོ་ནས་བསྟན་འོང་རེད། ད་འདི་གི་ཅི་གོ་རྒྱུ་རེད་ཟེར་འོང་ན། ཐ་སྙད་ཙམ་གྱི་དབང་དུ་བྱས་ན་ནི། ལམ་དེ་ཉིད་དེ་ནི་དགག་གཞི། དེ་བཞིན་དུ་ཡུལ་སྟོང་ཉིད་ཀྱི་ཆ་འདི་ཐམས་ཅད་དགག་པ་པོ་དགག་བྱ་གི་ཆོས་རེད་ཚར་ལ་རེད་དེ། དེའི་ཕྱིར་འོང་དེ་ལམ་རིམ་སྤྲོས་པ་ངེས་འབྱིན་བཞིའི་སྒོ་ནས་ལམ་དང་རིགས་པ་དང་ངེས་འབྱུང་། དེ་བཞིན་དུ་ངེས་ཟེར་འོང་དེ་ལ། དེ་ནི་ཡུལ་དེ་ནི་ད་ལྟ། དེ་ནི་ཆོས་ཉིད་ཀྱི་ཆ་འདི་ཇི་ལྟ་བ་བཞིན་དུ་རྟོགས་པ་དང་། དེ་བཞིན་དུ་ཇི་ལྟ་བ་བཞིན་དུ་རིགས་པ། དེ་བཞིན་དུ་ཉོན་མོངས་པ་འདི་ཐམས་ཅད་སྤོང་བར་བྱེད་པའི་གཉེན་པོ་ཞེས་པ་ལ་སོགས་པའི་ཆ་གི་སྒོ་ནས་ཐ་སྙད་ཙམ་དུ་དེ་ནི་བསྟན་གྱི་ཡོད་ལ། དེ་དགག་བྱ་དགག་གཞི་སོགས་ཀྱི་སྤྲོས་པ་ཡོད་ལ། དེ་ན་ཡང་ད་ལྟ་ལ་དེ་འདྲ་ཡོད་མ་རེད་ཞེས་པའི་ཚུལ་གྱི་སྒོ་ནས་དེ་འདྲའི་ཚིག་ལྟ་འོང་དུས་ལ། དེ་ནི་ད་ལྟ་དགག་བྱ་དགག་གཞི་སོགས་ཀྱི་སྤྲོས་པ་དང་བྲལ་བ་ཉིད་ཉམས་སུ་ལེན་ཚུལ་བསྟན་པའི་ཤེས་བྱེད་ཀྱི་མདོ་ཚིག་གོ་ཞེས་པ་ལྟ་བུ་དེ་འདྲའི་སོང་རེད། ད་དེ་གི་མི་བདེན་པ་བཞི་ལ་འདོམས་པའི་གདམས་ངག་ཟེར་འོང་དུས་འོག་ཏུ། ད་ལྟ་ཡོད་ཀྱི་རྣམ་གཞག་བཤད་པའི་གནས་སྐབས་སུ་སྡུག་བསྔལ་བདེན་པ་དང་སྒྲིབ་པ་རང་ངོ་བོ་ལ་སོགས་འདི་ཐམས་ཅད་ཀྱི་མཚན་ཉིད་དེ་འོག་ཏུ་བསྟན། དེ་དག་ཐམས་ཅད་ལ་འདོམས་པའི་གདམས་ངག་གི་མཚན་ཉིད་དེ་འདྲའི་གནས་སྐབས་སུ་ཚུར་འབྱུང་འགྲོ་ལེ་རེད་དེ། མདོ་ཚིག་གོ། གསུམ་པ་སྒྲུབ་པའི་རྟེན་ལ་འདོམས་པའི་སྒྲུབ་པའི་ད་ལྟ། སྒྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཞེས་པའི་སྒོ་ནས་སྒྲུབ་པའི་རྟེན་དཀོན་མཆོག་གསུམ་ལ་ཚུར་འདོམས་རེད་དེ། དང་པོ། སྒྲུབ་པའི་རྟེན་ལ་འདོམས་པ་ལ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དང་བཅས་ཏེ་རྣམ་པ་གསུམ་ལས། དང་པོ་སངས་རྒྱས་དཀོན་མཆོག་ལ་འདོམས་པའི་གདམས་ངག་གི་མཚན་ཉིད་ནི། གཞི་བདེན་གཉིས་ལས་མི་འདའ་བ་ཡ་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས། སངས་རྒྱས་དང་བྱང་ཆུབ། ཡིད་དང་ཡེ་ཤེས་སུ་ཞེན་པ། ཡིད་དང་ཡེ་ཤེས་སུ་ཞེན་པ་བཀག་པ་སོགས་ཀྱི་སྒོ་ནས་སྤྲོས་པ། ཞེན་པ་བཀག་པ་སོགས་ཀྱི་སྒོ་ནས་སངས་རྒྱས་དཀོན་མཆོག་ཉམས་སུ་ལེན་ཚུལ་བསྟན་པའི་ཤེས་བྱེད་ཀྱི་མདོ་ཚིག་ཞེས་པའི་སྒོ་ནས་བསྟན་པ་རེད། དེ་ཡང་སངས་རྒྱས་དང་བྱང་ཆུབ། ཡིད་དང་། དེ་ནས་ད་ལྟ་ཡེ་ཤེས་སུ་ཞེན་པ་བཀག་པ་སོགས་ཀྱི་སྒོ་ནས་ཞེས་པའི་སྒོ་ནས་ཞེས་འོང་སྟེ། སྤྱིར་བཏང་ནས་ད་ལྟ་སངས་རྒྱས་དང་ཟེར་འོང་དེ་ལ་དེ་འདི་ད་ལྟ་སྒྲིབ་པ་མ་ལུས་པ་ཐམས་ཅད་སྤོང་ནུས་ཀྱི་ད། དེ་ནས་ད་ལྟ་སྤངས་རྟོགས་མཐར་ཐུག་པའི་གི་དེ་ནས་གང་ཟག་དེ་ལ་བྱའོ། དེ་གི་བྱང་ཆུབ་ཟེར་འོང་དེ་ལ་དེ་གི་རྟོགས་བྱ་ཞེས་བྱ་བའི་གི་ཆོས་ཀྱི་སྤྲོས་པ་ཐམས་ཅད་བྲལ་བའི་དེ་གི་འགོག་པའི་བདེན་པ་ཟེར་ན་འདྲ་སྟེ་ཆོས་ཉིད་དེ་ལ་ཚུར་བཞག་འོང་ན། ད་དེ་དག་ལ་འདི། སངས་རྒྱས་ཟེར་གྱི་དེ་ཡེ་ཤེས་ཉིད་དུ་ད་ལྟ་རྣམ་མཁྱེན་ཡེ་ཤེས་ལྟ་བུ་དང་ཉིད་དུ་བྱེད་བསྡད་པ་ལྟ་བུ། དེ་གི་རྟོགས་བྱ་གི་ཆོས་ཉིད་དེ། དེ་ནི་ད་ལྟ། སངས་རྒྱས་དཀོན་མཆོག་ཉིད་དུ་གི་རྟོགས་བྱ་དུ་གྱུར་པའི་གི་ཆོས་ཉིད་ཉིད་དུ་བྱེད་པའི་ཚུལ་གྱི་སྒོ་ནས་རྟོགས་བྱ་རྟོགས་བྱེད་ལྟ་བུ་ཞིག་དང་། ཡང་ན་འདི་སངས་རྒྱས་དཀོན་མཆོག་ཟེར་གྱི་དེ། འདི། ཡུལ་ཆོས་ཅན་སྤྲོས་པ་ཐམས་ཅད་དང་བྲལ་བའི་གི་རང་བཞིན་དེ་དང་ཡེ་ཤེས། བློ་དྲི་མ་མཐའ་དག་དང་བྲལ་བའི་གི་ཡེ་ཤེས། ཡེ་ཤེས་རྣམ་པ་གཉིས་པོ་དེ་ཟུང་དུ་འཇུག་པ་དེ་ལ་དེ་ནི་སངས་རྒྱས་དཀོན་མཆོག་ཟེར་བཞག་སོང་ན། དེ་རྣམ་པ་གཉིས་པོ་དེ། དེ་ནི་ད་ལྟ་ལ་ཞེན་པ་བཀག་པའི་ཚུལ་གྱི་སྒོ་ནས་བཀག་པ་སོགས་ཀྱི་སྒོ་ནས་དེ་ཉམས་སུ་ལེན་ཚུལ་བསྟན་འོང་རེད་ཅེས་པ་ལྟ་བུ་དེ་འདྲའི་གསུངས་རེད། དེ་ལྟར་ཐ་སྙད་ཙམ་གྱི་དབང་དུ་བྱས་ན་བདེན་གཉིས་ལས་མི་འདའ་བའི་སྒོ་ནས་ཡུལ་བདེན་གཉིས་ལས་མི་འདའ་བའི་ཕྱིར་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ཟེར་ན་འདྲ་ཟུང་འཇུག་གི་སྒོ་ནས། དེ་ནི་ད་ལྟ་སངས་རྒྱས་དང་བྱང་ཆུབ། དེ་ནི་ཡིད་དང་ཡེ་ཤེས་ལ་སོགས་པ་འདི་ཐམས་ཅད་ལ། དེ་ནི་ད་ལྟ་སྐྱབས་གནས་སུ་འཛིན་པའི་ཚུལ་གྱི་སྒོ་ནས་མཐར་ཐུག་གི་སྐྱབས་གནས་ཡིན་པ་ལྟ་བུ་ཞིག་དང་། དེ་ཡང་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དེ་རིགས་ལ་སོགས་པ་བཏང་ན་ཡུལ་ཆོས་ཉིད་སྤྲོས་པ་ཐམས་ཅད་བྲལ་བ་དེ་ཉིད་རྟོགས་བྱ། དེ་བཞིན་དུ་ཡེ་ཤེས་དེ་ཉིད་རྟོགས་བྱེད་ཀྱི་བློ་ཡུལ་ཆོས་ཉིད་དེ་རྟོགས་བྱ། དེ་ཡང་དེ་འདྲའི་གི་ཆོས་ཉིད་མཐར་ཐུག་པ་དེ་རྟོགས་པ་པོ་དེ་སུ་རེད་ཟེར་ན་སངས་རྒྱས་ཞེས་པ་ལ་སོགས་པའི་སྒོ་ནས་རྟོགས་བྱ་དང་རྟོགས་བྱེད། དེ་བཞིན་དུ་རྟོགས་བྱེད་ཀྱི་ཆོས་ཉིད་ཞེས་པ་ལ་སོགས་པ་དང་། དེ་བཞིན་དུ་རྟོགས་བྱ་གི་ཡུལ་ཆོས་ཉིད་དེ་དང་ཡེ་ཤེས་རྣམ་པ་གཉིས་པོ་དང་ཟུང་འཇུག་ཡིན་པ་ཡོད་ཞེས་པ་ལ་སོགས་པའི་སྒོ་ནས་ད་དེ་འདྲའི་ཐ་སྙད་ཙམ་གྱི་དབང་དུ་བྱས་ན་དེ་འདྲའི་ཟེར་གྱི་ཡོད་རེད་ལས། དེ་དོན་དམ་པའི་དབང་དུ་བྱས་ན་དེ་དག་ལ་ཞེན་པ་བཀག་པའི་གི་ཆེད་དུ་ནི་ཞེན་པ་བཀག་པ་སོགས་ཀྱི་སྒོ་ནས་སངས་རྒྱས་དཀོན་མཆོག་ཉམས་སུ་ལེན་ཚུལ་བསྟན་ཟེར་འོང་དུས་སྤྲོས་པ་དང་བྲལ་བ་ཉིད་ཀྱི་སྒོ་ནས་ཉམས་སུ་ལེན་ཚུལ་བསྟན་ཞེས་པ་ལྟ་བུ་དེ་འདྲ་འདྲ་ཅིག་ཟེར་གྱི་རེད་དེ། སངས་རྒྱས་དཀོན་མཆོག་ཉམས་སུ་ལེན་ཚུལ་བསྟན་པའི་ཤེས་བྱེད་ཀྱི་མདོ་ཚིག་ཆོས་དཀོན་མཆོག་ལ་འདོམས་པའི་གདམས་ངག་གི་མཚན་ཉིད་ནི། ཡུལ་བདེན་གཉིས་ལས་མི་འདའ་བ་ཡ་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས། གཞི་ཉིད་སྣང་གསུམ་གྱིས་བསྡུས་པའི་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་ཉིད་དུ་ཉམས་སུ་ལེན་ཚུལ་བསྟན་པའི་ཤེས་བྱེད་ཀྱི་མདོ་ཚིག་ཞེས་པ་ལྟ་བུ་དེ་འདྲའི་ཟེར་འོང་འདི་ལ། གཞི་ཉིད་སྣང་གསུམ་གྱིས་བསྡུས་པའི་གཞི་ཕུང་ཁམས་སྐྱེ་མཆེད་གཉེན་པོ་ལམ། རྣམ་པ་ཟེར་གྱི་དེ་སྣང་བཏགས་མཚན་མས་བསྡུས་པའི་ཆོས་ཐམས་ཅད་ཐམས་ཅད་ཀྱི་ནང་གསེས་ཀྱི་བྱས་པའི་རྣམ་པ་ཞེས་པ་ལྟ་བུ་དེ་འདྲའི་ཅིག་ལ་གོ་རྒྱུ་བྱས་ན། སྤྱིར་ཚོ་ད་ལྟ་ཆོས་དཀོན་མཆོག་ལ་འདོམས་པའི་གདམས་ངག་གི། ཆོས་དཀོན་མཆོག་གི་ལ་འདོམས་པའི་གདམས་ངག་གི་གདམས་ངག་གི་ཡུལ་མ་ཡིན་པ་ཞིག་དེ་ནི་ག་ཅིག་ཡོད་ས་ཨེ་རེད་གོ་སྙམ་པ་ལྟ་བུ་ཅིག་རེད་འགྲོ་ལེ་རེད། དེ་འདི་ན་ལ་གཙོ་བོ་དེ་གང་ཟེར་ན་གང་འདི་གི་ཆ་ནས་ལྡོག་ཆ་གི་ནི་ཚུར་ལྡང་ཡོད་རེད་ཟེར་ན། གང་འདི་གི་ལྡོག་ཆ་གི་དོན་དུ་ལྡང་རེད་ཟེར་འོང་ན། འདི་ཆོས་དཀོན་མཆོག་གི་དོན་དུ་ལྡང་རེད་ཟེར་རེད། ཆོས་དཀོན་མཆོག་གི་དོན་ནི་ཟེར་འོང་དུས་ད་ལྟ་གོང་འདི་ལ། དེ་ནི། ཆོས་འཁོར་དེ་ལ་ལམ་གཙོ་རྣམ་པ་གཉིས་ཀྱི་ཆ་ནས་རྟོགས་པའི་ཆོས་འཁོར། རྟོགས་པའི་ཆོས་འཁོར་དེ་ལ་དེ་འདིར་ནང་གསེས་སུ་དེ་ནས་འགོག་ལམ་རྣམ་པ་གཉིས་སུ་ཕྱེ་འོང་སྟེ། འགོག་ལམ་རྣམ་པ་གཉིས་ཀ་ཡང་ཟག་མེད་རྣམ་བྱང་གི་བདེན་པ་ཞེས་པ་ལྟ་བུ་དེ་འདྲའི་སེམས་པ་ལ་རེད། འདི་གཉེན་པོ་ཟེར་གྱི་གོ་རྒྱུ་དེ་འདི་ད་འགོག་ལམ་རྣམ་པ་གཉིས་དེ་ཚུར་བསྡུ། དེའི་ཕྱིར་འོང་དེ་ལ་དེ་ད་དེ་འགོག་ལམ་རྣམ་པ་གཉིས་ཁོངས་སུ་མ་འདུས་པའི་ཆོས་དཀོན་མཆོག་ཡོད་མ་རེད་དེ། ཆོས་དཀོན་མཆོག་ནི་འགོག་ལམ་གཉིས་ལ་གཙོ་བོ་བཞག་དགོས་པ་རེད་དེ། དེ་འདྲའི་དེ་སྒྲ་ལ་དེ་ལྡོག་ཆ་དེ་ཚུར་ལྡང་ཞིག་ཡོད་རེད་པ་ལྟ་བུ་ཞིག་རེད། བཞི་ཟེར་གྱི་ཕུང་ཁམས་སྐྱེ་མཆེད་དེ་རྣམ་པ་དེ་འདི་ནི་ད་ཆོས་དེ་དག་དེའི་ངོ་བོ་དེ་ལ་ཚུར་བཞག་འོང་ན། ད་དེ་འདྲའི་བྱས་འོང་ན་ཡང་དེ་ཉིད་ལས་མི་འདའ་བའི་ཕྱིར་དུ་སངས་རྒྱས་སོགས་ཡིག་ཆ་ཐམས་ཅད་ཟུང་འབྲེལ་གྱི་སྒོ་ནས། གཞི་གཉེན་རྣམ་གསུམ་གྱིས་བསྡུས་པའི་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་ཉིད་དུ་ཉམས་སུ་ལེན་ཚུལ་སྟོན་པའི་ཤེས་བྱེད་ཀྱི་མདོ་ཚིག་ཟེར་འོང་སྟེ། ད་ཐ་སྙད་ཙམ་གྱི་ངོས་ནས་ཞེ་ད་དེ་ཉིད་ལས་མི་འདའ་བ་རེད་དེ་རེད་དེ། གཞི་ཕུང་ཁམས་སྐྱེ་མཆེད་འདི་ཐམས་ཅད་ཐོས་བསམ་གྱི་སྒོ་ནས་གཏན་ལ་འབེབས་པའི་སྒོ་ནས་གཞི་དང་། དེའི་དོན་དུ་ད་འདི་གཞི་གཉེན་རྣམ་གསུམ་ཟེར་ག་ཞིག་ན། དེ་འདི་དེ་ལ་ཟེར་ན་ཆོས་ཅན་རེད་གོ། གཞི་ལམ་འབྲས་བུ་སུ་ཞེས་པའི་གནས་སྐབས་ཀྱི་ད་འདི་རྣམ་པ་ཟེར་གྱི་དེ་རྣམ་གྲངས་ཚད་མས་བསྡུས་པའི་གནས་སྐབས་ཀྱི་ནང་གསེས་ཕྱེ་བའི་རྣམ་པ་ཞིག་ལ་གོ་རྒྱུ་མི་བྱེད་པ། གཞི་ལམ་འབྲས་གསུམ་གྱི་ནང་ད་རྣམ་མཁྱེན་གྱི་རྣམ་པ་ཞེས་པ་ལ་སོགས་པའི་སྒོ་ནས་ད་ལྟ། མཁྱེན་པ་སའི་རྣམ་པ་ཟེར་གྱི་ཡོད་དེ་ལ་དེ་ལ་ཤེས་རྣམ་ལ་བྱ་རྒྱུ་གནས་སྐབས་ཀྱི་ཡོད་དེ་ལ་དེའི་གནས་སྐབས་ཀྱི་རྣམ་པ་དེ་ལ་གོ་རྒྱུ་བྱེད། དེ་ཡང་དེ་རྣམ་པ་ཟེར་གྱི་དེ་སངས་རྒྱས་སའི་རྣམ་མཁྱེན་ཡིན་ཞེས་ལྟ་བ་གོ་རྒྱུ་བྱས་ན། འདི་གི་ཅི་འདྲ་ཞིག་རེད་ཟེར་ན་གཞི་ལམ་དེ་ནས་འབྲས་བུ་གསུམ་ཟེར་གྱི་ཅི་རེད་འོང་ཟེར་གྱི། གཞི་ལམ་འབྲས་བུ་གསུམ་ཟེར་གྱི་རེད་འོང་ད། གཞི་ཕུང་ཁམས་སྐྱེ་མཆེད་དེ་ལམ་གཉེན་པོ་དེ་ནས་ལམ་དེ་ནས་ད་ལྟ་སློབ་མ་ཕར་ཕུད་མི་སློབ་པ་ཕར་ཕུད་ཚར་འོང་དེ་ལ་ལམ་ལྔ། དེ་རྣམ་པ་དེ་སངས་རྒྱས་ས་ཡང་མི་སློབ་ལམ་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས་བཤད་འོང་ན། དེ་གསུམ་པོ་དེ་ནི་ཐ་སྙད་ཙམ་གྱི་དབང་དུ་བྱས་ན། གཞི་དེ་ཉིད་དེ་གནས་ཚུལ་ཇི་ལྟ་བ་བཞིན་ཚུལ་གཏན་ལ་ཕབ་པའི་སྒོ་ནས་ལམ་དེ་ཉིད་ཇི་ལྟ་བ་བཞིན་ཉམས་སུ་བླངས་པ་ལ་བརྟེན་ནས་འབྲས་བུ་རྣམ་མཁྱེན་སུ་ཐོབ་རྒྱུ་ཡོད་པ་ཞེས་པ་ལ་སོགས་པའི་སྒོ་ནས་དེ་འདྲའི་འདྲ་བཤད་འོང་དེ་ལ། དོན་གྱིས་ན་དེ་དེ་འདྲའི་གི་རིམ་པ་ཞིག་ཚུར་བསྟན་འོང་དུས་ཡང་། འདི་ཆོས་དཀོན་མཆོག་ཉམས་སུ་ལེན་ཚུལ་བསྟན་པ་ཞིག་རེད་དེ་ཡོད་རེད། ཆོས་དཀོན་མཆོག་ཉམས་སུ་ལེན་ཚུལ་བསྟན་པ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ད་དེ་ལམ་སུ་ཐར་གྱི་ལམ་ཆོས་ཆོས་ལ་ད་གཉེན་པོ་ཟེར་གྱི་ལམ་ཆོས་ཆོས་གོ་རྒྱུ་ས་མ་རེད་གོ། འདི་འགོག་པ་ལ་ཡང་གོ་རྒྱུ་ཡོད་རེད། དེ་བཤད་འོང་དེ། དེ་ནས་ད་ལྟ་ཆོས་དཀོན་མཆོག་ཉམས་སུ་ལེན་ཚུལ་བསྟན་པ་ཞིག་རེད་དེ་ཡོད་རེད། ཅི་རེད་ཟེར་འོང་ན། དེ་ནས་ད་ལྟ་ཕུང་ཁམས་སྐྱེ་མཆེད་འདི་ད་ལྟ་མཁྱེན་སོགས་ཐོས་བསམ་གྱི་སྒོ་ནས་གཏན་ལ་ཕབ་པའི་གནས་སྐབས་སུ་ཕུང་ཁམས་སྐྱེ་མཆེད་ཐམས་ཅད་དེ་ཚོའི་སྒོ་ནས་གཏན་ལ་ཕབ། དེ་ནས་སྦྱོར་བ་བཞི་པོ་ཀུན་ཉམས་སུ་ལེན་ཚུལ་བསྟན་པའི་གནས་སྐབས་སུ་འགོག་ལམ་རྣམ་པ་གཉིས་ཆ་ཡོད་ན་ཚུལ་བསྟན་འོང་། སངས་རྒྱས་ས་ལ་འབྲས་བུ་དེ་ཐོབ་པ་དེ་ནས་ད་ཤེས་པའི་གནས་སྐབས་སུ་ད་མངོན་རྟོགས་རྒྱན་གྱི་གནས་སྐབས་སུ་དེ་འདྲའི་བསྟན་ཡོད་རེད། ཤེར་ཕྱིན་མདོ་ཡི་གནས་སྐབས་སུ་དེ་འདྲའི་ཚིག་གི་སྒོ་ནས་ཚུལ་བསྟན་འོང་ཅི་ཡོད་རེད་དེ། ཆོས་དཀོན་མཆོག་ཉམས་སུ་ལེན་ཚུལ་བསྟན་པ་ཞིག་རེད་དེ་རེད་སྙམ་པ་ལྟ་བུ་ཅི་རེད་དེ་རེད་དེ། ཆོས་དཀོན་མཆོག་ངོ་བོ་ཉིད་ཉམས་སུ་ལེན་ཚུལ་དེ་ནས་ངོ་བོ་ཉིད་མེད་པ་ཉིད་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་མདོ་ཚིག་དགེ་འདུན་དཀོན་མཆོག་ལ་འདོམས་པའི་གདམས་ངག་གི་མཚན་ཉིད་ནི། ཡུལ་དེ་ཉིད་ལས་མི་འདའ་བ་ཡུལ་ཐམས་ཅད་ཟུང་འབྲེལ་གྱི་སྒོ་ནས་བྱང་སེམས་འཕགས་པ་ཕྱིར་མི་ལྡོག་པ་རྣམས་སྐྱེ་བ་མེད་པ་ཉིད་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་མདོ་ཚིག་ཟེར་བ་རེད། དེ་ཡང་འདི་ཡུལ་དེ་ཉིད་ལས་མི་འདའ་ཟེར་ནོ་རེད་དེ། བྱང་སེམས་འཕགས་པ་འདི་ཐམས་ཅད་ཐ་སྙད་དུ་བྱང་སེམས་འཕགས་པ་འདི་ཐམས་ཅད་མངོན་རྟོགས་དང་འཁོར་བ་ལས་ཕྱིར་མི་ལྡོག་པའི་གི་ཚུལ་དེ་དག་ཐམས་ཅད་རང་ངོ་བོ་ཇི་ལྟ་བ་བཞིན་དུ་མ་འདྲེས་པའི་ཚུལ་གྱི་སྒོ་ནས་རྟོགས། དེ་ནས་ད་ལྟ་གཏན་ལ་ཕབ་ཞེས། དེ་བཞིན་དུ་ད་དོན་དག་གི་གནས་ཚུལ་གྱི་དབང་དུ་བྱས་ན་ཕྱིར་མི་ལྡོག་པ་རྣམས་རང་བཞིན་གྱིས་མ་སྐྱེས་པ་སྟེ་སྤྲོས་པ་བྲལ་བ་ཉིད་དུ་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་མདོ་ཚིག་ཅེས་པ་ལྟ་བུ་དེ་འདྲའི་སྒོ་ནས་ཤེས། འདི་དེ་མ་བརྗེད་ཡོངས་སུ་མི་ངལ་དང་ལམ་ལ་ཡོངས་སུ་འཛིན་པ་དང་ཞེས་པའི་སྒོ་ནས་བརྩོན་འགྲུས་ནི་དེ་ནི་མ་བརྗེད་ཡོངས་སུ་མ་བརྗེད་པའི་བརྩོན་འགྲུས་དང་། དེ་བཞིན་དུ་དེ་ནི་ད་ལྟ་དེ་ནི་ད་ལྟ་མི་ངལ་ཡོངས་སུ་མི་ངལ་བའི་བརྩོན་འགྲུས་འདྲ་པོ་དང་། ལམ་ཡོངས་སུ་འཛིན་པའི་བརྩོན་འགྲུས་ཞེས་པ་ལ་སོགས་པའི་སྒོ་ནས་ད་དེ་འདྲ་ཡོད་རེད་དེ། ད་འདོམས་པའི་གདམས་ངག་གི་མཚན་ཉིད་ཀྱི་དབང་དུ་བྱས་ན། བཞི་པ་མ་བརྗེད་པའི་བརྩོན་འགྲུས་ལ་འདོམས་པའི་གདམས་ངག་གི་མཚན་ཉིད་ནི། ཡུལ་དེ་ཉིད་ལས་མི་འདའ་བ་ཡུལ་ཐམས་ཅད་ཟུང་འབྲེལ་གྱི་སྒོ་ནས། བྱ་ངེས་བྱེད་ཀྱི་ལེ་ལོ་གཉེན་པོའི་ལུས་སོགས་ངོ་བོ་ཉིད་མེད་པ་ཉིད་དུ་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་མདོ་ཚིག་ཅེས་པ་ལྟ་བུ་དེ་འདྲའི་བསྟན་པ་རེད། བྱ་ངེས་བྱེད་ཀྱི་ལེ་ལོ་གཉེན་པོའི་ལུས་སོགས་ངོ་བོ་ཉིད་མེད་པ་ཉིད་དུ་བསྟན་འོང་དེ་ཡུལ་དེ་ཉིད་ལས་མི་འདའ་བ་རེད་དེ་རེད། དེ་ནས་བཤད་འོང་འདི་ལ། དེ་ནས་ཐ་མལ་པའི་གི་དེ་ནས་ད་ལྟ་ང་རང་ཚོ་གི་དེ་ནས་ད་ལྟ་ལུས་ངག་ཡིད་གསུམ་ལ་སོགས་པའི་གི་ད་ལུས་འདི་སོགས་དེ་ནས་ད་ལྟ་འདི་སོགས་ལ་དེ་ནས་མཆོག་འཛིན་བྱེད་པའི་སྒོ་ནས་དེ་ནས་མཐའ་གཅིག་ཏུ་དེ་ནས་རུས་གཟུགས་ལང་ཚོ་ལ་སོགས་པ་ལ་དེ་ནས་མཐའ་གཅིག་ཏུ་དེ་ནས་མཆོག་འཛིན་བྱེད་པའི་སྒོ་ནས་ཞེན་སོང་ན། དེ་འདྲའི་འདྲ་པོ་དེ་ལ་དེ་ཞེན་པའི་སྒོ་ནས་དེ་དག་གི་ཆེད་དུ་འབད་པ་ཆེན་པོ་བྱས་ལ་དེ་ནས་དེ་སོགས་ལ་བྱ་ངེས་བྱེད་ཀྱི་ལེ་ལོ་ཞེས་པ་ལྟ་བུ་དེ་འདྲའི་ཟེར་ནོ། དེ་བྱས་འོང་དུས་ད་དེ་དག་ན་ལུས་སོགས་ཡང་ཐ་སྙད་ཙམ་གྱི་དབང་དུ་བྱས་ན་དེ་ཁོ་རང་དེ་ནི་སྣང་ཙམ་པོ་ཞིག་ཡོད་རེད་མ་གཏོགས་པ། དེ་ནི་ད་ལྟ་དེ་ནི་སྟོང་ཉིད་ཀྱི་ཆོས་གྲུབ་པ་དང་འདྲ་བ་རེད་དེ་རེད་ཞེས་པ་ལ་སོགས་པའི་སྒོ་ནས་དེ་ནི་ཉམས་སུ་ལེན་ཚུལ་བསྟན་འོང་རེད་ཞེས་པའི་སྒོ་ནས་གསུངས་པ་རེད་དེ། བྱ་ངེས་བྱེད་ཀྱི་ལེ་ལོའི་གཉེན་པོར་གྱུར་པའི་གི་ལུས་སོགས་ངོ་བོ་ཉིད་མེད་པ་ཉིད་དུ་ཉམས་སུ་ལེན་ཚུལ་བསྟན་པའི་ཤེར་ཕྱིན་དེ་ནི་ད་ལྟ་མདོ་ཚིག་ཅེས་པ་ལྟ་བུ་དེ་འདྲའི་གསུངས། ལྔ་པ་ཡོངས་སུ་མི་ངལ་བའི་བརྩོན་འགྲུས་ལ་འདོམས་པའི་གདམས་ངག་གི་མཚན་ཉིད་ནི། ད་ལྟ་མི་ངལ་བརྩོན་འགྲུས་ལ་འདོམས་པའི་གདམས་ངག་གི་མཚན་ཉིད་ནི། ཡུལ་དེ་ཉིད་ལས་མི་འདའ་བ་ཡུལ་ཐམས་ཅད་ཟུང་འབྲེལ་གྱི་སྒོ་ནས་སྒྱུ་ལུས་པའི་ལེ་ལོ་གཉེན་པོའི་གཟུགས་ནས་རྣམ་ཤེས་ཀྱི་བར་བདེན་པ་བླ་ན་མེད་པ་ཉིད་ཉམས་སུ་ལེན་ཚུལ་ཤེར་ཕྱིན་མདོ་ཚིག་ཅེས་པ་ལྟ་བུ། ད་ལྟ་དེ་འདྲའི་ཟེར་འོང་རེད། དེ་འདི་ཡོངས་སུ་མི་ངལ་བའི་བརྩོན་འགྲུས་ཟེར་འོང་འདི་ལ། འདི་རང་གི་རྒྱུད་ལ། དེ་ནི་ད་བརྩོན་འགྲུས་རྣམ་པར་དག་པ་ཟེར་གྱི་ན་འདྲ་སྟེ། ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ད་ལམ་ལ་བརྩོན་པའི་གི་ཚེ་ན། དེ་ནི་ཡོངས་སུ་ངལ་བ་འདྲ་ཞེས་འོང་དེ་ལ། དེ་འདྲའི་གི་ངལ་བའི་སྒོ་ནས་སླར་ཡང་སྒྱུ་ལུས་པ་ལྟ་བུ་ཞིག་བྱས་པའི་སྒོ་ནས་བརྩོན་འགྲུས་དེ་མི་འགྲུབ་པའི་ཚུལ་གྱི་སྒོ་ནས་ད་དེ་འདྲའི་འདྲ་ཞིག་ལ་ལེ་ལོ། སྒྱུ་ལུས་པའི་ལེ་ལོ་ཟེར་ནོ། དེ་འདྲའི་གཉེན་པོ་དེ་ཡོངས་སུ་མི་ངལ་བའི་བརྩོན་འགྲུས་ཟེར་འོང་ད་འོང་དེ་ལ། ད་དེ་ན་ལ། དེ་ནས་ད་ལྟ་དེ་ནས་བྱ་ཡོངས་སུ་ངལ་བ་ལ་སོགས་པ་འདི་དག་ཐམས་ཅད་དང་མི་ངལ་བ་ལ་སོགས་པ་འདི་དག་ཐམས་ཅད་ཀྱང་སྟོང་ཉིད་རེད་དེ་རེད་དེ་བསམ་པ་ལ་སོགས་པའི་སྒོ་ནས་ད་ཐམས་ཅད་སྟོང་ཉིད་དུ་རྟོགས་པའི་སྒོ་ནས་སླར་ཡང་དེ་ལ་བ་ཚུར་འབད་པའི་སྒོ་ནས་ད་དེ་འདྲའི་ཚུལ་གྱི་སྒོ་ནས་གཞན་དུ་གྱི་དེ་བརྩོན་འགྲུས་འདྲ་པོ་དེ་ལ་ཡོངས་སུ་མི་ངལ་བའི་བརྩོན་འགྲུས་ཞེས་པ་ལྟ་བུ་དེ་འདྲའི་གསུང་འགྲོ་རེད་དེ། དེ་འདྲའི་གི་བརྩོན་འགྲུས་ད་ལྟ་དེ་ཉིད་ཀྱང་དེ་ནི་ལ་ལོ་ལེ་ལོ།